ཐལ་འགྱུར་གྱི་ལྡོག་ཕྱོགས་དེ་ཚོ་རྟགས་ཡང་དག་བཀོད་པ་ཡིན་མིན་དང་དེ་ཚོ་རྟགས་ཡང་དག་ཡིན་མིན་དཔྱད་པ་བྱེད་རྒྱུ་རེད། ད་རེད་བ། ང་ཚོ་ནམ་རྒྱུན་ཡོངས་གྲགས་ནང་བཞིན་བྱས་ནས་ཚུལ་གསུམ་གྲུབ་ཚུལ་དེ་ཚོ་དཔྱད་པ་བྱེད་རྒྱུ་རེད། ག་འདྲ་སེ་མཐུན་དཔེ་རག་གི་འདུག་མི་འདུག་མཐུན་དཔེ་དགོས་པ་ཅིག་གསུངས་བསྡད་ཀྱི་འདུག་རེད་བ། མཐུན་དཔེ་དགོས་པ་མི་དགེ་འོག་ལ་ང་ཚོ་ག་རེ་ཟ། སེམས་ཙམ་པ་དགོས་ཡ་ཁ་ཐུག་དེ་ལ་ཡོད་བ། མི་དགེ་དེ་ག་རེ་ཟ། ཕྱི་རོལ་མེད་སེམས་དཔེ་ནི་གང་དུ་ཡོད་ཟེར་ཡོད་མི་དགེ་མཚན་གོ་ན་ལ། ཕྱི་རོལ་མེད་སེམས་དཔེ་ནི་གང་དུ་ཡོད་ཟེར་དེ། སེམས་ཙམ་པ་འགོག་པ་དེ། འདི་ལ་ཡ། དངོས་ཀྱི་དཔེ་ཡང་མེད་རེད་བ། བརྗོད་དགོས་ཚུལ་གཞན་གྱི་དཔེ་ཡང་མེད་པས། ཧ་ཅང་གི་རིགས་པ་སྟོབས་ཆེན་པོ་ཡིན་གསུངས་རེད་འདི། ག་བ་དང་། མ་བཟུང་བ་ཡང་ཡོད་ཅེས་བྱ་མི་རུང་ད། ཁྱད་གཞི་མ་བྱུང་ན། འདི་ཡང་འཇིག་རྟེན་ཐ་སྙད་ཚུལ་ལུགས་ཡིན། གང་ལ་ཡང་ཡིན་ཟེར། ཁོ་གཉིས་ད་ལྟ་དེ་འཚོལ་དགོས་ཀྱི་མ་རེད། ཟ་ཁང་ལས་ཀ་བྱས། ཟླ་གཅིག་ཏུ་ཕྱེད་ཀ་འགྲོ་ས་རེད་ག་རེ། ལ། འདི་ཡོད་མ་བཟུང་ཡོད་ཅེས་མ་རུང་ད། འགའ་རེ་འདི་ནས་འགྲུབ་པ་བྱ། འདི་ཡང་གང་ཞིག་གང་ཡིན། རྟགས་ལ་བཞག་ཡིན་ཟེར། མི་ལ་སྦྱོར་ནི་རྣམ་ཤེས་མེ་ལོང་ནི། བློ་ཡང་མེད་ཅིང་དོན་དུ་ཤེས་པར་བྱེད། འདི་ཡོད་པ་གོ་མ་བཟུང་ཡོད་ཅེས་བྱ་མི་རུང་། ང་ཚོ་སེམས་ཙམ་པ་དགུ་པ་དེ་ནི་རིགས་པ་ཤིན་ཏུ་སྟོབས་དང་ལྡན་པ་ཡིན་ཏེ་ཟེར་རྒྱུ་རུང་། རྩ་བ་ཚིག་དེ་རེད། ཕྱི་རོལ་མེད་སེམས་དཔེ་ནི་གང་དུ་ཡོད་ཟེར་ཏེ། ཕྱི་རོལ་མེད་པའི་སེམས་རང་བཞིན་གྱིས་གྲུབ་པ་ཡོད་དོ་ཞེ་ན། དེ་གིས་ནི། མཐུན་དཔེ་ཁྱེར་ཤོག་ཟེར་ལབ་རུང་། རྟགས་ལ་ཡ་ཆགས་བསྡད་ཟེར། འོ་དེ་ར་ཞིག་ཤོག་གྲངས། 317ལ། 317ལ་འདུག་བ། 317ནང་ལ་ཕྱི་རོལ་མི་སྲིད་དཔེ་ནི་གང་དུ་ཡོད་ཟེར་དེ་རེད་བ། རྨི་ལམ་གྱི་དཔེ་དགག་པ་དེ། ད་འདི་ཁ་ཐུག་ལ། སེམས་ཙམ་པ་ཁྱོད་ཕྱི་རོལ་མེད་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་སེམས་ཡོད་པར་འདོད་ན། དཔེར་ན་འདི་བཞིན་ཞེས་འདིའི་དཔེ་གང་དུ་ཡོད་ཅེས་འདི་ནི་དཔྱད་པར་བྱའོ་ཞེས། དཔྱད་པར་བྱའོ་ཟེར་ནས་འདི་ཁོ་ག་རེ་ཟ། སྐད་ཆ་དྲིས་ཀྱི་ཡིན་ཟེར་ད། དཔྱད་པ་བྱས་ནས་ཁྱོད་རང་ལ་དཔེ་ག་རེ་བཞག་རྒྱུ་ཡོད་ཟེར་སྐད་ཆ་དྲིས་ཡིན་ཟེར་གོ་ར། ད་སེམས་ཙམ་པས་སྨྲས་པ་རྨི་ལམ་ཇི་བཞིན་ཞེ་ན་ཟེར་བ། ཁོ་ཚོའི་གི་དཔེ་ཡག་ཤོས་དེ། ཕྱི་རོལ་མེད་པའི་ཤེས་པ་རང་བཞིན་གྱིས་གྲུབ་པའི་དཔེ་ཡག་ཤོས་དེ། རྨི་ལམ་གྱི་དཔེ་དུ་བཀོད་བསྡད་ཀྱི་རེད་བ། རྨི་ལམ་དཔེ་དུ་བཀོད་བསྡད་ཀྱི་རེད། འོ་དེ་བྱས་ནས། ད་དེ་ནས་མར་ང་ཚོ་འདི་གི། བརྗོད་དགོས་ཚུལ་གཞན་གྱི་དཔེ་ཡང་མེད། སྐྱེ་བ་སྔ་ཕྱི་སྒྲུབ་པ་ལྟ་བུའི་དངོས་ཀྱི་དཔེ་ཡང་མི་སྲིད་ག་ས། བརྗོད་དགོས་ཚུལ་གཞན་གྱི་དཔེ་ཡང་མི་སྲིད་འདི་འདུག་བ་ག་ས། འདི་310ནང་ཟེར་དང་། 310ནང་འདི་གལ་ཆེན་པོ་རུང་། 310གི་མི་གེ་ད་དེ་ལ། དེ་ནི་མ་བྱས་ནས། དེ་ལྟར་ན་ཟེར་གྱི་འདུག་ཕྱི་རོལ་གྱིས་སྟོང་པའི་གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པ་ནི་འཇོག་པར་མི་ནུས་ཏེ་ཟེར་བ། ད་ཁྱོད་རང་ཡར་སྒྲུབ་བྱེད་བཀོད་ཡོང་དུས་ཙམ་པ་ནི་དངོས་ཀྱི་དཔེ་ཡང་མི་སྲིད་ལ་ཟེར་བ། དངོས་ཀྱི་དཔེ་ཟེར་དེ་ག་འདྲ་རེད་ཟེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་དཔེར་ན། བུམ་པ་བཞིན་ཟེར་དུ་ཟེར་བ། དཔེ་ཐད་ཀ་ཐད་ཀ་བཀོད་རྒྱུ་ཡོད་ང་ཚོ་ལ་དངོས་ཀྱི་དཔེ་ཟེར་གི་འདུག་བ། དངོས་ཀྱི་དཔེ་ཡང་མི་སྲིད་ལ། སྐྱེ་བ་སྔ་ཕྱི་སྒྲུབ་པ་ལྟ་བུ་དེ་ཚོ་ལ་ང་ཚོས། ཁ་ཐུག་དེ་འདྲའི། སྐྱེ་བ་སྔ་ཕྱི་དེ་དངོས་སུ་འགྲོ་ཡ་གང་ཡང་ཡོད་མ་རེད། དེ་ལ་བརྗོད་དགོས་ཚུལ་གཞན་བྱས་ནས་འགྲོ་དགོས་རེད་བ། བྱས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་མངོན་སུམ་དེ་རིག་པ་ཡིན་པའི་ཕྱིར་བྱས་ནས་བརྗོད་དགོས་ཚུལ་གཞན་བྱས་ནས་འགྲོ་དགོས་རེད་བ། དངོས་ཀྱི་དཔེ་ཡང་མི་སྲིད་ལ་གཅིག་བྱས། སྐྱེ་བ་སྔ་ཕྱི་ཡོད་པར་སྒྲུབ་པ་ལྟ་བུ་ལ་དངོས་ཀྱི་དཔེ་མེད་ཀྱང་། བརྗོད་དགོས་ཚུལ་གཞན་གྱིས་སྒྲུབ་པ་ལྟ་བུའི་དཔེ་ཡང་འདི་ལ་མེད་པས་ཟེར་གྱི་རེད་ད། ལྟ་ཞོག་གཉིས་ལྡན་གྱི་མཐུན་དཔེ་མི་འདུག་ཟེར་ནས་གཏོང་དགོས་རེད་ད། སེམས་ཙམ་པ་འགོག་པ་ནི་རིགས་པ་ཤིན་ཏུ་གཏོས་ཆེ་བ་ཤེས་པར་བྱའོ། སློབ་དཔོན་ཟླ་བ་གྲགས་པས་སེམས་ཙམ་པའི་ཕྱི་རོལ་མེད་པའི་ཤེས་པ་རང་བཞིན་གྱིས་གྲུབ་པའི་རིགས་པ་མང་པོ་ཞིག་བཀོད་དེ་དེ་ཚོ་ལ་མ་ཨ་ནི། འདི་ཁྱོད་རང་དཔེ་ཁོ་རང་བཞག་ཡ་མི་འདུག་བ་ཟེར་བ། མཐུན་དཔེ་བཞག་ཡ་མི་འདུག་ཟེར་ནས། དེ་སྒོ་ནས་གནོད་བྱེད་ཀྱི་རིགས་པ་བསྟན་ནས་ཕར་འགོག་ཡ་དེ། འགོག་ཡ་དེ་ཧ་ཅང་གི་རིགས་པ་སྟོབས་ཆེན་པོ་རུ་སོང་རེད་བ། འོ་དེ་འདྲ་རེད་ཤག་ད་རྩ་བ་དེ་ང་ཚོ་ཡི་གེ་དེ་རེད། ཕྱི་རོལ་མི་སྲིད་དཔེ་ནི་གང་དུ་ཡོད། དེ་ནི་མ་ཡོང་དགོས་རེད། རེད་བ། ཕྱི་རོལ་མི་སྲིད་དཔེ་ནི་གང་དུ་ཡོད། ད་རྨི་ལམ་ཇི་བཞིན་ཞེ་ན་ཟེར། ད་དེ་ནི་མ་ད་རྩོད་པ་རྒྱག་གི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 ་བྱས་ནས་སླེབས་རེད་བ། ད་འདི་རྡོག་རྡོག་འདྲ་པོ་འདི་རེད། ས་བཅད་ཁོ་རང་ང་ཚོ། ག་ཡིན་ན་ཅིག་དེ། རྨི་ལམ་གྱི་དཔེ་ཤེས་པ་རང་བཞིན་གྱིས་ཡོད་པ་མི་འགྲུབ་པར་བསྟན་པ་ཟེར་དེ་རེད་བ། རྨི་ལམ་གྱི་དཔེ་ཤེས་པ་རང་བཞིན་གྱིས་ཡོད་པ་མི་འགྲུབ་པར་བསྟན་པ་དེ་འདི་ཡོང་དགོས་རེད། ད་དེ་བྱེད་དུས་མཐུན་དཔེ་ཡང་དག་མི་དགོས་ཟེར་ན་ནི་དཀའ་ལས་ཁག་པོ་ཞེ་དྲག་བྱས་པ་རེད། ད་ཡི་གེ་འདི་ག་རེ་ཟ། ཁག་པོ་ཞེ་དྲག་རེད་བ། ད་ཁོ་རང་དངོས་སུ་བརྗོད་དགོས་ཚུལ་གཞན་འདྲ་ཅིག་བྱས་བརྗོད་ན་ལྟ་རྒྱུ་ཡོད་རེད་མ་གཏོགས་རེད་བ། ཐད་ཀར་བྱས་ནས་ཉན་རང་དགྲ་བཅོམ་པ་ཆོས་ཅན། དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་པ་དང་ལྡན་ཏེ། ས་དང་པོ་ཡི་ཁྱོད་བློའི་སྒོ་ནས་ཟིལ་གྱིས་གནོན་མི་ནུས་པའི་ཕྱིར་ཟེར་ལབ་ན། རེད་བ། ག་འདྲ་འདྲ་བ་ཅིག་བསམ་བློ་བཏང་དགོས་ད། དེ་སྟོང་ཉིད་རྟོགས་ཚར་མཁན་ཅིག་ལ་འགྲོ་དགོས་རེད། རྟོགས་མ་ཐུབ་མ་ཚར་མཁན་ཅིག་ལ་འགྲོ་དགོས་རེད་བ། སྟོང་ཉིད་རྟོགས་ཚར་མཁན་ཡིན་ན་དེ་དབུ་མ་ཐལ་འགྱུར་བ་ཆགས་འགྲོ་གི་རེད། དེ་གི་དེ་ལ་ཡ། སྟོང་ཉིད་མ་རྟོགས་མཁན་ཅིག་གིས་ས་དང་པོ་བའི་ཉན་རང་དགྲ་བཅོམ་བློའི་སྒོ་ནས་ཟིལ་གྱིས་གནོན་མི་ནུས་པ་ག་རེ་རྟོགས་ཐུབ་ཀྱི་རེད་བ། ཨ་ལས་ས་དང་པོ་བ་རྟོགས་དགོས་བྱེད་ཀྱི་རེད་བ། བྱང་སེམས་ས་དང་པོ་བ་རྟོགས་དགོས་བྱེད་ཀྱི་རེད་བ། ས་དང་པོ་བ་རྟོགས་པ་ལ་སྟོང་ཉིད་མངོན་སུམ་རྟོགས་པའི་རྣལ་འབྱོར་མངོན་སུམ་རྒྱུད་ལྡན་གྱི་ཐེག་ཆེན་འཕགས་པའི་གང་ཟག་ཅིག་རྟོགས་དགོས་བྱེད་ཀྱི་རེད་བ། དེ་ཚོ་རྟོགས་ན་སྟོང་ཉིད་རྟོགས་དགོས་འདྲ་ཞིག་འདུག་བ། ད་དཔེར་ན་ག་རེ་བྱས་ཟེར་ལབ་ཀྱི་ཡིན་ཟེར་བ། དཔེར་ན་ག་རེ་བྱས་ཟེར་ད། མཐུན་དཔེ་ཅིག་དགོས་རེད་བ། དངོས་པོ་རང་བཞིན་མེད་པར་ཤེས་པ་དང་ལྡན་པ་ཡིན་མཁན་ལ། ཡིན་པ་ལ། ས་དང་པོ་བའི་བློའི་སྒོ་ནས་ཟིལ་གྱིས་གནོན་མི་ནུས་མཁན་ཅིག་མཐུན་དཔེ་ཅིག་བཞག་དགོས་རེད་བ། ཉན་རང་དགྲ་བཅོམ་པ་དེ་ཚོ་ཆོས་ཅན་རེད་བ། ཆོས་ཅན་ནང་འགྲོ་དེ་ཡོད་རེད་བ། ད་གཞན་པ་མཐུན་དཔེ་ག་རེ་བཞག་དགོས་རེད། ལྟག་ཆོད་གཉིས་ལྡན་གྱི་མཐུན་དཔེ་ཁྱེར་ཤོག་ཟེར་བ། ལྟག་ཆོད་གཉིས་ལྡན་གྱི་མཐུན་དཔེ་དགོས་མ་རེད་ཟེར་ན་ད་འོག་ཏུ་ལུང་དུ་དྲངས། དངོས་ཀྱི་དཔེ་ཡང་མི་སྲིད་རེད་བ། དངོས་ཀྱི་དཔེ་ཡང་མི་སྲིད་ལ་སྐྱེ་བ་སྔ་ཕྱི་ཡོད་པར་སྒྲུབ་པ་ལྟ་བུ་ལ་དངོས་ཀྱི་དཔེ་མི་སྲིད་ཀྱང་རེད་བ། སྦྱོར་བའི་འགོད་ཚུལ་གཞན་གྱིས་སྒྲུབ་པ་ལྟ་བུའི་དཔེ་ཡང་འདི་ལ་མེད་པས་ཟེར་ད། འོ་དེ་འདྲ་བ་རེད་ཤག་དཔེར་ན་སོ་སྐྱེ་སྐྱེ་བ་སྔ་ཕྱི་སྒྲུབ་དུས་ཙམ་པ་ནས་སོ་སྐྱེ་ལྷས་བྱིན་ཆོས་ཅན། ཁྱོད་ཀྱི་སྐྱེ་བ་སྔ་མ་ཡོད་དེ་ཟེར་ཏེ་སྒྲུབ་ས་ཡོད་མ་རེད་བ། རེད་བ། ད་བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པས་ཟེར་འདི་འདྲ་བྱས་ནས་སྦྱོར་བའི་འགོད་ཚུལ་གཞན་བྱས་ནས་འགྲོ་དགོས་ཀྱི་ཡོད་རེད་བ། སྦྱོར་བའི་འགོད་ཚུལ་གཞན་བྱས་ནས་སྐོར་ར་བརྒྱབ་ནས་འགྲོ་ཡ་དེ་རེད་ད། འོ་དེ་འདྲ་བྱེད་པ་བྱས་ཡ་རེད་ཤག་ད་དེ་ནས་མར་ག་རེ་ཡོང་གི་རེད་ཟེར་ན། རིགས་པ་གསུམ་གྱིས་ད་མར་ཁོ་འདི་ག་རེ་ཟ། ཕ་འདི་རྒྱས་བཤད་འདྲ་པོ་འདི་ལ་ཡ་ཨ་ནི། རྒྱས་བཤད་འདྲ་པོ་འདི་ལ་ད་ག་འདྲ་ཟེར་བཞག་གི་རེད་ཟེར་ན། རང་རྒྱུད་པ་མན་ཆད་ཀྱིས་ཉན་རང་དགྲ་བཅོམ་པའི་རྣམ་གཞག་ཅིག་བཤད་ཀྱི་རེད། རེད་བ། ཨ་ནི་དེ་ཉན་རང་གི་ལམ་ལྔ་དེ་གི་ཡ་ད་དེ་ག་རེ་ཟ། བསྒོམ་བྱ་གཙོ་བོ་འདྲ་པོ་དེ་ཁོ་རང་ཚོ་བདེན་བཞི་མི་རྟག་སོགས་16་རེད་བ། བཀའ་དང་པོ་བདེན་བཞིའི་ཆོས་འཁོར་ནས་གསུངས་བཞག་པའི་བདེན་བཞི་མི་རྟག་སོགས་16་ཅིག་བསྒོམས་ནས་འགྲོ་དགོས་ཀྱི་ཡོད་རེད་བ། ད་བདེན་བཞི་མི་རྟག་སོགས་16་དེ་ཁོ་རང་མངོན་པ་ནས་བཤད་པའི་བདེན་བཞི་མི་རྟག་སོགས་16་ཟེར་ཅིག་སླེབས་ཡོང་གི་ཡོད་རེད་བ། ཐལ་འགྱུར་ཐུན་མོང་མ་ཡིན་པའི་བདེན་བཞི་མི་རྟག་སོགས་16་གཉིས་སླེབས་ཡོང་གི་ཡོད་རེད་ད། རེད་བ། ད་དགྲ་བཅོམ་པ་ཉན་རང་དགྲ་བཅོམ་དངོས་གནས་ཀྱི་ཁོ་འབྲས་བུ་ཅིག་ད། ཁོ་ཏག་ཏག་དངོས་པོའི་གནས་ཚུལ་དང་མཐུན་པའི་འབྲས་བུ་ཅིག་དེ་འདྲ་ཐོབ་པ་བྱེད་པ་ལ་ཐལ་འགྱུར་ཐུན་མོང་མ་ཡིན་པའི་མི་རྟག་སོགས་16་དེ་སྒོམ་དགོས་རེད་མ་གཏོགས། མངོན་པ་ནས་བཤད་པའི་མི་རྟག་སོགས་16་སྒོམ་ན་ཕན་ཐོགས་ཀྱི་མ་རེད་ཟེར་དགོས་རེད་ད་རེད་བ། དེ་བྱེད་དུས་བདེན་བཞི་མི་རྟག་སོགས་16་དེ་ལ་ཕྲ་རགས་གཉིས་ལེན་དགོས་རེད། ད་མངོན་པ་ནས་བཤད་པའི་བདེན་བཞི་མི་རྟག་སོགས་16་དེ་ཁོ་རང་ཚོ་དེ་ཐོག་མར་ཐོས་བསམ་གྱིས་གཏན་ལ་ཕབ་རེད་བ། ཐོས་བསམ་གྱིས་གཏན་ལ་ཕབ་ནས་དེ་ནི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་གྱི་སྒོ་ནས་དམིགས་རྣམ་སྐྱོང་ནས་སྒོམ་གྱི་ཡིན་ན། དེ་ལ་ཡང་གསལ་སྣང་མཐར་ཐུག་འབྱུང་གི་མ་རེད་ཟེར་ནས་ཟེར་གྱི་མེད་ཟེར་བ། གསལ་སྣང་འབྱུང་གི་རེད། གསལ་སྣང་འབྱུང་གི་ཡོད་པ་ཡིན་དུས། མངོན་པ་ནས་བཤད་པའི་བདེན་བཞི་མི་རྟག་སོགས་16་རྟོགས་པའི་རྣལ་འབྱོར་དངོས་སུ་ཡོང་གི་ཡོད་རེད་བ། རྣལ་འབྱོར་དངོས་སུ་ཡོང་གི་ཡོད་དུས། ད་ཐལ་འགྱུར་ལུགས་ལ་སོ་སོ་སྐྱེ་བོའི་རྒྱུད་ལ་རྣལ་འབྱོར་དངོས་སུ་ཡོད་ཟེར་ལབ་དགོས་ཡོད་རེད། མངོན་པ་ནས་བཤད་པའི་འཕགས་པ་དང་དགྲ་བཅོམ་པ་ཚང་མ་ལོ། དབུ་མ་ཐལ་འགྱུར་ལུགས་གཞི་བཞག་བྱས་ན་འདི་ཚོ་དྲངས་ཏེ་སོ་སོ་སྐྱེ་བོ་ཆགས་བསྡད་ཡོད་རེད་བ། སོ་སོ་སྐྱེ་བོ་ཆགས་བསྡད་ཡོད་རེད། ད་མངོན་པ་ནས་བཤད་པའི་བྱང་སེམས་ཚོགས་ལམ་པ་དང་སྦྱོར་ལམ་པ་ཚོ་ཡོད་རེད་བ། རེད་དེ་ད་མངོན་པ་ནས་བཤད་པའི་བྱང་སེམས་ཚོགས་ལམ་པ་བྱང་ཆུབ་ཀྱི་སེམས་མཚན་ཉིད་ཚང་བ་རྫོགས་པ་སྐྱེ་མཁན་ཅིག་ཡོད་ཆོག་གི་རེད་བ། དེ་ཐལ་འགྱུར་ལུགས་ལ་ཐལ་འགྱུར་ཚོགས་ལམ་པ་ཆགས་བསྡད་ཀྱི་རེད་བ། དེ་མ་གཏོགས་ད་ཚོགས་ལམ་ཆེན་པོ་ནས་ཡར་འགྲོ་ཐུབ་ཀྱི་མ་རེད་ད། ཚོགས་ལམ་འབྲིང་ནས་ཅིག་ལྟ་རྒྱུ་ཡོད་རེད་བ། ད་ཚོགས་ལམ་འབྲིང་དེ་མཇུག་དོན་ཐོབ་པ་ལ་བཞག་ན། མཇུག་དོན་ཐོབ་མཁན་ཡོད་ཆོག་གི་རེད་བ། ཚོགས་ལམ་འབྲིང་བར་དུ་འགྲོ་མཁན་ཡོད་ཆོག་གི། ཚོགས་ལམ་ཆེན་པོ་ནས་སྟོང་ཉིད་རྟོགས་པའི་ཞི་གནས་ཐོབ་དགོས་རེད་བ། སྟོང་ཉིད་རྟོགས་པའི་ཞི་གནས་བསྒྲུབས་ནས་ཨ་ནི་ཞི་ལྷག་ཟུང་འབྲེལ་གྱི་སྟོང་ཉིད་རྟོགས་པའི་ལྷག་མཐོང་དེ་ཐོབ་ཡོང་དུས། ཨ་ནི་སྦྱོར་ལམ་དྲོད་ལ་འཕོས་འགྲོ་དགོས་རེད་བ། འོ་འདུག་སེ། དེ་བྱེད་དུས་ད་སྦྱོར་ལམ་དྲོད་ནས་ཡར་འགྲོ་ཐུབ་ཀྱི་མ་རེད། རེད་བ། སྦྱོར་ལམ་དྲོད་ནས་ཡར་འགྲོ་ཐུབ་ཀྱི་མ་རེད། དེ་བྱེད་དུས། འདི་ཚོ་ཚང་མ་ལོ་ད། སོ་སོ་སྐྱེ་བོ། སོ་སོ་སྐྱེ་བོ། སོ་སོ་སྐྱེ་བོ་ཤ་སྟག་ཆགས་བསྡད་ཡོད་རེད། ཁོ་རང་ཚོ་ཉན་ཐོས་ཀྱི་དབང་དུ་བྱས་པ་ཡིན་ན་ཡང་ཉན་ཐོས་ཚོགས་ལམ་པ། ཉན་ཐོས་ཚོགས་ལམ་ད་ག་ཚོད་བར་དུ་ཡོད་ན། ག་ཚོད་ཉན་ཐོས་ཀྱི་སྦྱོར་ལམ་དྲོད་མཚན་ཉིད་པ་ནས་ཡར་འགྲོ་ཐུབ་ཀྱི་མ་རེད་བ། རང་རྒྱལ་གྱི་ཡིན་ན་རང་རྒྱལ་གྱི་སྦྱོར་ལམ་དྲོད་མཚན་ཉིད་པ་ནས་འགྲོ་ཐུབ་ཀྱི་མ་རེད། ད་ཁོ་རང་ག་ཚོད་མ་ག་ཚོད་སྒོམ་བསྡད་ན་ཡང་། དབུ་མ་ཐལ་འགྱུར་མར་བལྟས་བསྡད་ན། ཚོགས་ལམ་སྒང་ལ་ལྷག་བསྡད་ཡོད་རེད། ད་ཚོགས་ལམ་སྐོར་ར་བརྒྱབ་བསྡད་ཡོད་རེད་བ། དེ་ཡིན་དུས་ད། དངོས་གནས་ཚུལ་ལ། ཉན་ཐོས་ཚོགས་ལམ་པ་འདྲ་བོ། ཐེག་ཆེན་ཚོགས་ལམ་པ་འདྲ་བོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ཁོ་རང་ཚོའི་བསམ་པ་ལ་ང་རང་འཕགས་ལམ་ཐོབ་ཡོད་བསམ་གྱི་ཡོད་རེད་བ། མངོན་པ་ནས་བཤད་པའི་བདེན་བཞི་མི་རྟག་16་མངོན་སུམ་དུ་རྟོགས་ཡོང་དུས། ཁོ་རང་ཚོ་དེ་མངོན་པ་ནས་བཤད་པའི་འཕགས་པའི་གང་ཟག་ཆགས་འགྲོ་གི་ཡོད་རེད་བ། དེ་ནི་ཁོ་རང་འཕགས་ལམ་མཚན་ཉིད་པ་ཅིག་ཐོབ་སོང་བསམ་ཆོག་གི་རེད། ཁོ་རང་ཡང་གང་ཟག་རང་ཉིད་ཨ་ནི་འཕགས་པའི་གང་ཟག་མཚན་ཉིད་པ་ཅིག་ཡིན་བསམ་ཆོག་གི་རེད་བ། བསམ་ཆོག་གི་རེད་བ། དེ་ཡིན་དུས་ད་འདི་སྐད་ཆ་ད་ཐུན་མོང་མ་ཡིན་པའི་གཅིག་ག་རེ་སླེབས་དགོས་རེད་ཟེར་ན། ཐལ་འགྱུར་ལུགས་ལ་སོ་སྐྱེའི་རྒྱུད་ལ་རྣལ་འབྱོར་མངོན་སུམ་ཡོད་ལབ་དགོས་རེད་བ། རང་རྒྱུད་པ་མན་ཆད་ཀྱི་ལུགས་ལ་རྣལ་འབྱོར་མངོན་སུམ་ཡོད་ན་འཕགས་རྒྱུད་ཀྱི་མཁྱེན་པ་ཡིན་པས་ཁྱབ། ལུགས་འདི་ལ་ད་དེ་ཚོ་བསྒོམས་ནས་ཨ་ནི་རྣལ་འབྱོར་མངོན་སུམ་བར་དུ་འགྲོ་ཡ་ཡོད་མ་རེད། ས་ནང་ཐོན་གྱི་མ་རེད་ཟེར་ལབ་ཀྱི་མེད་ཟེར་བ། དེ་ཚོ་ལམ་དེ་བསྒོམས་ནས་ཨ་ནི་ཁྱེད་རང་ཚོ་གཞུང་མངོན་པ་བ་ཚོ་ཁྱེད་རང་ཚོ་གིས་བཤད་པའི་ཨ་ནི་གང་ཟག་གི་བདག་འཛིན་དང་། མངོན་པ་ནས་བཤད་པའི་གང་ཟག་གི་བདག་འཛིན་དང་དེས་དྲངས་པའི་ཆགས་སོགས་ཉོན་མོངས་དེ་ཚོ་རིགས་ཤེས་མངོན་གྱུར་བ་སྤང་ནུས་ཀྱི་རེད་ཟེར་བ། འོ་རེད་བ། ད་འདི་ཕྲ་ཡི་འཇིག་ལྟ། ཐལ་འགྱུར་ཐུན་མོང་མ་ཡིན་པའི་ཕྲ་ཡི་འཇིག་ལྟ་དང་དེའི་དབང་དུ་བྱས་པའི་ཕྲ་ཡི་ཉོན་མོངས་དེ་ཚོ་དྲངས་ཏེ། ས་བོན་དང་བཅས་པ་སྤང་རྒྱུ་ལྟ་ཞོག་རེད་བ། མངོན་གྱུར་དུ་ཡང་སྤོང་ཐུབ་ཀྱི་མ་རེད་ཟེར་ཁྱོད་རང་ཚོ་རེད་བ། མངོན་གྱུར་དུ་ཡང་སྤོང་ཐུབ་ཀྱི་མ་རེད། ད་འདི་བྱས་ནས་ཨ་ནི་ཉོན་མོངས་ལ་ཕྲ་རགས་གཉིས་སླེབས་ཡོང་གི་རེད་བ། ད་ཐལ་འགྱུར་ཐུན་མོང་མ་ཡིན་པའི་ཉོན་མོངས་དང་མངོན་པ་ནས་བཤད་པའི་ཉོན་མོངས་ཀྱི་ཕྲ་རགས་གཅིག་སླེབས་ཡོང་གི་ཡོད་རེད། བདེན་བཞི་མི་རྟག་16་ལ་ཕྲ་རགས་གཉིས་གཉིས་གཉིས་སླེབས་ཡོང་གི་རེད་བ། ད་དེ་ག་དེ་སླེབས་ཀྱི་རེད། ད་དེ་རང་རྒྱུད་པ་དང་སེམས་ཙམ་པའི་ལྟ་བ། སེམས་ཙམ་པའི་ཆོས་ཀྱི་བདག་མེད་ཕྲ་མོ་ཁོ་རང་ཚོ་བཤད་བསྡད་ཀྱི་གཞུང་ནས་བཤད་པའི་སེམས་ཙམ་པའི་གཟུང་འཛིན་གཉིས་སྟོང་གི་ལྟ་བ་དེ་དང་། དེ་དབུ་མ་རང་རྒྱུད་པའི་མཐོང་ཁོ་རང་ཚོ་ལྟ་བ་དེ། དེ་ཚོ་ཕྲ་ཡང་ཁོ་གཏན་ལ་ཕབ་ནས་ཨ་ནི་སྒོམ་རྒྱུ་ཡོད་རེད་ཟེར་བ། སྒོམ་སྒོམ་སྒོམ་ནས་ཨ་ནི་དེ་ཞི་ལྷག་ཟུང་འབྲེལ་གྱི་དམིགས་རྣམ་སྐྱོང་ནས་ཟུང་འབྲེལ་བྱས་ནས་ཡང་དམིགས་རྣམ་སྐྱོང་ནས་འགྲོ་གི་ཡིན་ན་ས་ནང་ཐོན་ཡོང་གི་ཡོད་རེད་བ། ས་ནང་ཐོན་ནས་ཁོ་རང་ཚོ་གཞུང་ནས་བཤད་པའི་ལྟ་བ་དེ་མངོན་སུམ་རྟོགས་པའི་རྣལ་འབྱོར་མངོན་སུམ་ཡོད་ཆོག་གི་ཡོད་རེད་བ། ཡོད་ཆོག་གི་ཡོད་རེད། དེ་ཁོ་རང་ཚོ་གིས་དེ་ག་རེ་ལབ་དགོས་རེད་ཟེར་ན་དེ་ཐེག་ཆེན་འཕགས་པ་རེད་ཟེར་ལབ་མདོག་ཁ་པོ་རེད་བ། ཐེག་ཆེན་འཕགས་པ་རེད་ཟེར་ལབ་མདོག་ཁ་པོ་རེད། ད་ད་ལྟ་དབུ་མ་ཐལ་འགྱུར་མར་བལྟས་བསྡད་དུས། འགག་ས་དེ་ཡི་གེ་སྦྱོར་ལམ་དྲོད་ནས་ཡང་བརྒལ་ཐུབ་ཡོད་མ་རེད་ད། སྦྱོར་ལམ་དྲོད་ནས་ཡང་བརྒལ་ཐུབ་ཡོད་མ་རེད་བ། དེ་བསྒོམས་ནས་ནི་མངོན་སུམ་དུ་རྟོགས་ནས། ཕར་ད་དུང་མུ་མཐུད་ནས་བསྒོམས་ནས་ཕལ་ཆེར་ད་ཁོ་རང་ཚོ་གཞུང་ནས་བཤད་པའི་ཆོས་ཀྱི་བདག་འཛིན་ཕྲ་མོ་ཡིན་ཟེར་དེ་ཡ་གི་དེ་ག་རེ་ཟ། གཟུང་འཛིན་རྫས་གཞན་དུ་གྲུབ་པར་འཛིན་པའི་འཛིན་པ་དང་། ཁོ་རང་ཚོ་གཞུང་ནས་བཤད་པའི་བདེན་འཛིན་དེ་ཚོ་དྲངས་ཏེ་མངོན་གྱུར་བ་སྤོང་ནུས་ཀྱི་རེད་ཟེར་བ། མངོན་གྱུར་བ་སྤོང་ནུས་ཀྱི་རེད། ས་བོན་དང་བཅས་པ་སྤོང་ཐུབ་ཀྱི་མ་རེད། རེད་བ། ད་དེ་བྱེད་དུས་ཁོ་རང་ཆོས་ཀྱི་བདག་འཛིན་དེ་ལ་ཡང་། ཆོས་ཀྱི་བདག་འཛིན་དེ་ལ་ཡང་། མངོན་པ་ནས་བཤད་པའི་ཆོས་ཀྱི་བདག་འཛིན་དང་། ཐལ་འགྱུར་ཐུན་མོང་མ་ཡིན་པའི་ཆོས་ཀྱི་བདག་འཛིན་གཉིས་སླེབས་ཡོང་གི་རེད་བ། ཡང་མིན་ན་ཁོ་རང་དེ་ཨེ་འདྲ་ལབ་ཤེས་ན་འགྲིག་མེད་འགྲོ། འདུག་དེ་གཅིག་བྱས་རེད་བ། ཨ་ནི་མངོན་པ་ནས་བཤད་པའི་ཤེས་སྒྲིབ་དང་། ཐལ་འགྱུར་ཐུན་མོང་མ་ཡིན་པའི་ཤེས་སྒྲིབ་གཅིག་སླེབས་ཡོང་གི་རེད་བ། ད་མངོན་པ་ནས་བཤད་པའི་ཤེས་སྒྲིབ་ཅིག་བཞག་ནས། ཨ་ནི་ཤེས་སྒྲིབ་དེའི་དངོས་གཉེན་ཁོ་རང་ཚོ་གཞུང་ནས་བཤད་པའི་ལྟ་བ་དེ་གཏན་ལ་ཕབ་ནས་སྒོམ་མཁན་འདུག་བ་རེད་བ། ལྟ་བ་དེ་གཏན་ལ་ཕབ་ནས་སྒོམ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 ་ནས་ཡ་ཨ་ནི་ཡི་གེ་ཡ་དེ་གི་ག་རེ་ཟ། བདེན་འཛིན་ཁོ་རང་ཚོ་གཞུང་ནས་བཤད་པའི་བདེན་འཛིན་མངོན་གྱུར་བ་སྤངས་སོང་ན་ཁོ་རང་ཚོ་ཨ་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་སོང་ང་སངས་རྒྱས་སོང་སྙམ་པ་དེ་འདྲའི་མེད་པ་ག་རེ་བྱས་རེད་ཟེར་བ་ད། ཡོད་མ་ཆོག་ག་རེ་བྱས་རེད་ད་དེ་དཔྱད་པ་བྱེད་ཡ་རེད་བ། ཁ་སང་ང་ཚོ་རྒན་དཔལ་ལྡན་གྲགས་པ་ལགས་གསུངས་བྱས་ན། དེ་འདྲའི་ཅིག་མངོན་པ་ནས་བཤད་པའི་སངས་རྒྱས་ཡིན་ན། མེད་པའི་ཁྱབ་པ་འགྲོ་བ་ཅིག་རེད་བ། མེད་པའི་ཁྱབ་པ་འགྲོ་བ་ཅིག་རྒན་དེ་འདྲ་ཅིག་དགོངས་པ་བཞེས་འདུག་བ། ད་ད་གིན་མི་གི་ཐེག་དམན་དེ་ཚོ་ལ་ང་དགྲ་བཅོམ་པ་ཡིན་བསམ་པའི། ཁོ་ག་རེ་ཟ་སོ་སོའི་ངོས་ནས་ང་དགྲ་བཅོམ་པ་ཡིན་བསམ་པ་དེ་འདྲ་ཡོང་གི་རེད་ཟེར་བ། ད་དངོས་གནས་ཚུལ་ལ་མེད་པ་ཡིན་ན་ཡང་མངོན་པ་ཁོ་རང་ཚོ་གིས་དགྲ་བཅོམ་པའི་འབྲས་བུ་གི་ཚད་འདྲ་པོ་ཟེར་ན་མི་འདུག་དེ་འདྲ་ཅིག་བཞག་གི་རེད་ཟེར་བ། འོ་དེ། དེ་དངོས་པོའི་གནས་ཚུལ་ལ་ཡོད་མ་རེད་དེ། དེ་མངོན་པ་ནས་བཤད་པའི་དགྲ་བཅོམ་ཡིན་ཆོག་གི་རེད་ཟེར་བ། མངོན་པ་ནས་བཤད་པའི་དགྲ་བཅོམ་དེ་ལ་ཡོད་པ་གཅིག་དང་མེད་པ་གཅིག་གཉིས་བཞག་ དངོས་གནས་ཚུལ་ལ་ཡོད་མཁན་གཅིག་དང་མེད་མཁན་གཅིག་གཉིས་བཞག་རོ། ད་སངས་རྒྱས་ལ་དེ་ཡོད་མ་ཤོར་ན། མངོན་པ་ནས་བཤད་པའི་སངས་རྒྱས་ལ་ཡོད་མ་ཤོར་ན། ཁོ་རང་ཚོ་གི་འདི་ནི་མ་ད་འོ་སླེབས་ཀྱི་རེད་རོ། འདི་མངོན་པ་ནས་བཤད་པའི་འདི་ས་བཅུ། མངོན་པ་གོང་མ་ནས་བཤད་པའི་ས་བཅུ་ལམ་ལྔ་ཡོད་རེད་བ། ཐེག་པ་ཆེན་པོའི་ས་བཅུ་ལམ་ལྔ་ཡོད་རེད་བ། ད་ཁོ་རང་ཚོ་གི་ལྟ་བ་དེ་བསྒོམས་ནས་དེ་འདྲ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 ་བྱས་ནས་ཡར་འགྲོ་མཁན་ཡོད་རེད་བ་ཟེར་ཏེ། འགྲོ་མཁན་ཡོད་རེད་བ་ཟེར། ག་འདྲ་འདྲ་བྱས་ན། ཡང་མིན་ན་ཁོ་རང་ཚོ་ད་ཡར་སྟེ་བ་བྱས་ནས་པ་ར་ཅིག་ལ་འདི་ཅིག་ཧ་གོ་ཡོང་གི་ཡོད་ན། ད་ལྟ་བ་དེ་ནོར་བ་ཡིན་པ་རེད་བ། ལྟ་བ་དེ་ནོར་རྒྱུ་ཡིན་པ་ཅིག་ཧ་གོ་ཐུབ་ཀྱི་རེད་བས། ཧ་མ་གོ་ན་དེ་ད་ག་རང་སྒོམ་འགྲོ་བསྡད་ཀྱི་རེད་བ། འོ་ད་དེ་ག་དེ་སླེབས་ཀྱི་ཡོད་རེད་དེ་མ། ད་སླེབས་རྒྱུ་དེ་དེ་ག་དེ་སླེབས་བསྡད་ཀྱི་ཡོད་རེད་ད། ད་དེ་དེ་མ་འགྲོ་དགོས་རེད་བ། དེ་ལྟར་ན་དེ་རྟོགས་པའི་མཐོང་ལམ་གྱིས་ཉོན་མོངས་ཀུན་བརྟགས་རྣམས་སྤོང་བར་འགྲུབ་བོ་ཟེར་གྱི་རེད་བས། ད་ཁ་སང་ང་གཉིས་རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་རྣམས་ཀྱིས་འགྲུབ་བོ་ཟེར་གྱི་བ། འདི་བར་དུ་འགྲིག་པ་བྱས། དེ་ལྟར་ན་དེ་རྟོགས་པའི་མཐོང་ལམ་གྱིས་ཉོན་མོངས་ཀུན་བརྟགས་ཀྱང་སྤོང་བར་འགྲུབ་བོ། ཁོ་རང་ཚོ་འདི་མཐོང་ལམ་ཡིན་བསམ་བསྡད་ཡོད་རེད་ད། མངོན་པ་ནས་བཤད་པའི་བདེན་བཞི་མི་རྟག་16་མངོན་སུམ་དུ་གསར་དུ་རྟོགས་པའི་ལམ་གྱིས་འདུག་བ་ཟེར་བ། འོ་དེ་ཨེ་ནི། ཉན་ཐོས་ཀྱི་དེ་ཉན་ཐོས་ལ་ཕར་སྦྱར་བས་ན་ཉན་ཐོས་ཀྱི་མཐོང་ལམ་ཆགས་འགྲོ་གི་རེད་བ། དེ་གིས་ཉོན་མོངས་ཀུན་བརྟགས་རྣམས་སྤོང་བར་འགྲུབ་བོ། དེ་གྲུབ་ན་གང་ཟག་གི་བདག་མེད་མངོན་སུམ་དུ་མཐོང་ཟིན་གོམས་པར་བྱས་པས་སྒོམ་ལམ་ཡང་འགྲུབ་པས་ལྷན་སྐྱེས་ཀྱི་ཉོན་མོངས་ཀྱང་སྤོང་ནུས་ཀྱི་འདུག་བ། སྤོང་ནུས་པས། ཉོན་མོངས་པའི་ཟག་པ་ཐམས་ཅད་ཟད་པར་འགྲུབ་པས། སྟོང་ཉིད་མ་རྟོགས་ཀྱང་ཁམས་གསུམ་གྱི་ཕྲ་རྒྱས་ཐམས་ཅད་ས་བོན་དང་བཅས་པ་སྤོང་བར་ནུས་ཏེ། ཇི་སྐད་བཤད་པའི་ཚུལ་དུ་མཐོང་སྒོམ་གཉིས་ཀྱིས་སྤངས་པ་ནི་འཇིག་རྟེན་ལས་འདས་པའི་ལམ་གྱི་སྤོང་ཚུལ་ཡིན་པའི་ཕྱིར་རོ། དེས་ན་མི་རྟག་སོགས་16་བསྒོམས་པའི་ལམ་གྱིས་ཀྱང་། དེས་ན་མི་རྟག་སོགས་16་བསྒོམས་པའི་ལམ་གྱིས་ཀྱང་ཉོན་མོངས་ཐམས་ཅད་ཟད་པར་ནུས་སོ་ཞེ་ན། ད་མི་རྟག་སོགས་16་བསྒོམས་པའི་ལམ་ཟེར་ཁོ་རང་ཚོ་གི་མངོན་པ་ནས་བཤད་པའི་གཞི་བཞག་དེ་རེད་ད་རེད་བ། འོ་དེ་ཁོ་རང་ཕྱོགས་སྔ་གི་ཁོ་རང་གི་གྲུབ་མཐའ་དབང་དུ་བྱས་པའི་གྲུབ་མཐའི་བཞག་པའི་བདེན་བཞི་མི་རྟག་སོགས་16་དེ་གཞི་བཞག་བྱས་ནས་ལབ་དགོས་རེད་ད། ད་དེ་བར་དུ་ཡང་ཁོ་རང་ཚོ་གི་བཅོས་མའི་གི་ལན་འདྲ་བོ་ཞིག་བརྒྱབ་ནས་རེད་བ། དེ་ཡང་བྱས་ནས་ད་དེ་ལ་གསལ་བཤད་བྱེད་དགོས་རེད། འདི་ལ་བཤད་པར་བྱ་སྟེ། དེ་ཁོ་ན་ཉིད་ཀྱི་ལྟ་བ་མ་རྙེད་ཀྱང་མི་རྟག་སོགས་16་ཚད་མས་གཏན་ལ་ཕབ་པ་དང་། དེ་ཡིས་གདུལ་བྱ་རྣམས་ཀྱི་དོན་དེ་བརྩོན་པ་ཆེན་པོས་བསྒོམས་པ་དང་། བསྒོམས་པ་ལས་གང་ཟག་གི་བདག་མེད་རགས་པ་མངོན་སུམ་དུ་མཐོང་བ་དང་། མཐོང་ཟིན་གོམས་པར་བྱས་པ་ནི་མི་འོང་ཞེས་ཁོ་བོ་ཅག་མི་སྨྲའོ། གང་ཟག་གི་བདག་མེད་རགས་པ་མངོན་སུམ་དུ་གསར་དུ་མཐོང་བ་དེ་འདྲ་ཡོད་རེད་ཟེར་བ། མངོན་སུམ་དུ་གསར་དུ་མཐོང་ཟིན་པ་དེ་ཡང་ཡང་གོམས་པར་བྱས་པ་དེ་འདྲ་ཡོང་གི་ཡོད་རེད་ཟེར་བ། དངོས་པོའི་གནས་ཚུལ་ད་ག་རང་ཁྱོད་རང་གིས་ལབ་པ་ནང་བཞིན་ད་ག་རང་ཡོད་མ་རེད་ཟེར་ངས་འདི་ལབ་ཀྱི་མེད་ད་ཟེར་བ། ཁོ་བོ་ཅག་མི་སྨྲའོ། ད་དེ་བྱེད་དུས་སོ་སོ་སྐྱེ་བོའི་རྒྱུད་ལ་གང་ཟག་གི་བདག་མེད་རགས་པ་རྟོགས་པའི་རྣལ་འབྱོར་མངོན་སུམ་ཡོད་པ་ཁས་ལེན་དགོས་ཆགས་སོང་རེད་བ། ད་དེ་ཡོད་ན་དེ་ཨེ་ནི་མངོན་སུམ་ད། ཅི་དེ་ག་རེ་ཟ། ཨ་སྔོན་ཡིད་མངོན་རང་རིག་མངོན་སུམ་ཁས་ལེན་མ་རེད་ད་རེད་བ། ཨ་སྔོན་ཡིད་མངོན། ཨ་སྔོན་ཡིད་མངོན་གཉིས་ནང་ནས་ཁོ་ཡིད་མངོན་བཞག་དགོས་པ་བཤད་མི་དགོས་རེད་བ། ཡིད་མངོན་ནི་ཨེ་ནི་སྐབས་དེར་བསྟན་གྱི་ཡིད་མངོན་དང་དེ་མ་ཡིན་པའི་ཡིད་མངོན་གཉིས་ཡོད་རེད་བ། དེ་མ་ཡིན་པའི་ཡིད་མངོན་ནང་ལ་ཕར་བཞག་དགོས་རེད་བ། དེ་མ་ཡིན་པའི་ཡིད་མངོན་དེ་ཚོ་སྒོམ་བརྒྱབ་ནས་ཡོང་དགོས་འགྲོ་བ་ཆགས་འགྲོ་བ་རེད་ད། རེད་བ། དེ་ཡིན་དུས་ད་རྣལ་འབྱོར་མངོན་སུམ་ནང་མ་གཏོགས་འགྲོ་ས་མེད་པ་རེད་དེ་རེད་བ། ལམ་དེ་ག་རེ་གསུངས་སོང་། འོ་ན་ཅི་ཞེ་ན། འོ་ན་ཅི་ཞེ་ན། དེ་འདྲ་བའི་ལམ་དེ་གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་རྟོགས་པ་མིན་པས། ལམ་དེ་མཐོང་ལམ་དང་འཇིག་རྟེན་ལས་འདས་པའི་ལམ་སྒོམ་ལམ་དུ་མི་འདོད་དོ་ཟེར་བ། མཐོང་ལམ་མཚན་ཉིད་པ་མ་རེད། རེད་བ། མཐོང་ལམ་མཚན་ཉིད་པ་མ་རེད། སྒོམ་ལམ་དེ་ལ་འཇིག་རྟེན་པའི་སྒོམ་ལམ་དང་འཇིག་རྟེན་ལས་འདས་པའི་སྒོམ་ལམ་གཉིས་ནང་ནས་འཇིག་རྟེན་པའི་སྒོམ་ལམ་རེད་བ། འཇིག་རྟེན་པའི་ཟག་བཅས་ཀྱི་སྒོམ་ལམ། ད་ལམ་ཟག་བཅས་ཞི་རགས་ཀྱི་རྣམ་པ་ཅན་དང་འདྲ་བོ་འདྲ་བོ་རུ་ཆགས་འགྲོ་དགོས་ད། ཞི་རགས་རྣམ་ཅན་གྱི་འཇིག་རྟེན་པའི་སྒོམ་ལམ་དང་འདྲ་བོ་འདྲ་བོ་ཆགས་བསྡད་ཡོད་རེད་ད་རེད་བ། འོ་ད་དེ་ན་ཕར་སྐྱེ་ཤར། འཇིག་རྟེན་ལས་འདས་པའི་སྒོམ་ལམ་དུ་མི་འདོད་དོ། འོ་དེ། དེའི་ཕྱིར་མཐོང་སྤང་དང་སྒོམ་སྤང་གང་གིས་ཀྱང་ས་བོན་སྤོང་མི་ནུས་པས། ལྷ་འདི་མཐོང་ལམ་དང་སྒོམ་ལམ་དུ་བཤད་པ་དང་། ཁྱོད་རང་ཚོས་འདི་མདོ་དང་བསྟན་བཅོས་ལ་བཤད་བཞག་ཡོད་རེད་ཟེར་བ། མདོ་བསྟན་བཅོས་ལ་བཤད་བཞག་ཡོད་རེད། བདེན་པ་རེད། སྤང་བྱ་གཉིས་ས་བོན་དང་བཅས་པ་སྤོང་བར་བཤད་པ་དང་། ལམ་དེ་གཉིས་ཀྱི་མཐར་དགྲ་བཅོམ་པ་ཐོབ་པར་བཤད་པ་ནི། དྲང་བའི་དོན་དུ་འགྲེལ་པའི་ལུགས། ད་དུ་ཚང་མ་དྲང་དོན་འགྲེལ་རེད་བ། ཚང་མ་དྲང་དོན་འགྲེལ་འགྲོ་དགོས་རེད་ད། དྲང་བའི་དོན་དུ་འགྲེལ་པའི་ལུགས་ཡིན་ཏེ། ད་དེ་ལས་དཔེ་ཅིག་བཀོད། དཔེར་ན་སེམས་ཙམ་པས་རྡུལ་ཆ་མེད་དང་དེས་བསགས་པའི་ཆོས་དོན་དང་། དེ་ལས་རྫས་ཐ་དད་པའི་འཛིན་པ་གཉིས་བཀག་པ་ཡང་ཚད་མས། དངོས་པོའི་གནས་ཚུལ་ལ་ཚད་མས་འཕྲོད་རྒྱུ་ཡོད་ཟེར་ལབ་དགོས་རེད་ད་རེད་བ། རྡུལ་ཕྲན་ཆ་མེད་བསགས་པའི་ཆོས་དོན་ཡོད་པ་བྱས། ཨ་ནི་རྡུལ་ཕྲན་ཆ་མེད་བསགས་བྱས་པའི་བེམ་གཟུགས་རགས་པ། ཕྱི་རོལ་དོན་དུ་གྲུབ་པའི་བེམ་གཟུགས་རགས་པ་དེ་གིས་དམིགས་རྐྱེན་བྱས་ནས། དམིགས་རྐྱེན་བྱས་ནས་ཨ་ནི་དེ་ལས་བྱུང་བའི་རང་ཉིད་ལས། ཡུལ་རང་ཉིད་ལས་རྫས་ཐ་དད་པའི་ཡུལ་ཅན་འཛིན་པ་ཅིག་རེད་བ། ཡུལ་ཅན་འཛིན་པ་དེ་ཡོད་མ་རེད་བ་ད། རྡུལ་ཕྲན་ཆ་མེད་བསགས་པའི་ཐལ་འགྱུར་ལུགས་གཞིར་བཞག་བྱས་པ་ཡིན་ན་ཡང་། ཕྱི་རོལ་དོན་དུ་གྲུབ་པ་ཡོད་པ་བྱས་རེད་བ། ཆོས་དོན་ཡོད་ན་ཡང་། རྡུལ་ཕྲན་ཆ་མེད་བསགས་པའི་ཆོས་དོན་མེད་པ་རེད་བ། ད་སེམས་ཙམ་པས་ཆོས་དོན་མེད་ཆོས་དོན་མེད་ཟེར་ཡ་དེ་ཁོ་རང་ཚོ་གིས་རྡུལ་ཕྲན་ཆ་མེད་བསགས་པའི་ཆོས་དོན་མེད་པ་ད་ག་རང་ལ་དགོངས་པ་བཞེས་བསྡད་ཡོད་རེད་བ། འདི་བྱེད་དུས། ཕྱི་རོལ་དོན་དུ་གྲུབ་པ་དེ་ཁོ་བཏགས་དོན་བཙལ་ནས་མར་ཆ་བསལ་ནས་རྡུལ་ཕྲན་ནང་ལ་མར་བབས་དགོས་ཀྱི་ཡོད་རེད་བ། དེ་བབས་དགོས་ཡོད་དུས་དེ་གི་དཔྱད་མཐའ་ལས་ཁོ་རང་མི་གི་ཐུག་ས་འདྲ་པོ་དེ་རྡུལ་ཕྲན་ཆ་མེད་ལ་ཐུག་འགྲོ་གི་ཡོད་ས་རེད་བ། རྡུལ་ཕྲན་ཆ་མེད་ཁོ་རིགས་པས་བཀག་ཤེས་ཀྱི་ཡོད་དུས་ད་ཕྱི་རོལ་མི་འདུག་ཟེར་ལབ་བཞག་རེད་བ། ཆོས་དོན་མེད། ད་གཟུགས་དེ་ཚོ་ཨ་ནི་ང་ཚོ་དངོས་སུ་ཨ་ནི་མྱོང་བ་དང་འགལ་གྱི་འདུག་བ། རེད་བ། ད་དེ་ཨ་ནི་གཟུང་འཛིན་རྫས་གཞན་དུ་གྲུབ་པར་འཛིན་པའི་ཆོས་ཀྱི་བདག་འཛིན་གྱི་བག་ཆགས་སྔ་མ་དེ་ཚོ་གིས། རེད་བ། ཆོས་ཀྱི་བདག་འཛིན་གྱིས་བཞག་པའི་བདག་ལྟའི་བག་ཆགས། བདག་ལྟའི་བག་ཆགས་དེ་ཚོ་གྲངས་ཀྱིས་བསླད་ནས་ཨ་ནི་རྒྱང་ཆད་དུ་སྣང་ཡོང་གི་ཡོད་རེད་མ་གཏོགས། དངོས་པོའི་གནས་ཚུལ་ལ་གྲུབ་ཡོད་མ་རེད་ལབ་ཀྱི་ཡོད་བ། འོ་དེ་རེད། དེ་ལས་རྫས་ཐ་དད་པའི་འཛིན་པ་གཉིས་བཀག་པ་ཡང་། ཚད་མས་འཕྲོད་རྒྱུ་ཡོད་རེད་བ། རེད་བ། ཚད་མས་འཕྲོད་དགོས་རེད། དེས་འདུལ་བའི་གདུལ་བྱའི་རིང་དུ་གོམས་པར་བྱས་ན། ད་ལྟ་བ་དེ་བསྟན་ནས། ལྟ་བ་དེ་བསྟན་ནས་ཨ་ནི་དེ་གི་དབང་གིས་ཕར་སེམས་རྒྱུད་འདུལ་བ་བྱེད་དགོས་ངེས་ཀྱི་གདུལ་བྱ་ཡོད་རེད་བ། རེད་བ། ལྟ་བ་དེ་བསྟན་ནས་དེ་བསྟན་ནས་ཁོ་རྗེས་སུ་བཟུང་དགོས་ཡ་གི་གདུལ་བྱ་ཡོད་རེད་བ། ད་དེ་འདྲའི་བསྟན་བཞག་ས་གི་གང་ཟག་དེ་གིས་དུས་ཡུན་རིང་པོ་བར་དུ་དེ་གོམས་པ་ཡ་བྱེད་ཀྱི་རེད་ཟེར་བ། རིང་དུ་གོམས་པར་བྱས་ན། དོན་དེ་མངོན་སུམ་དུ་མཐོང་བ་དང་། མཐོང་ཟིན་གོམས་པར་བྱས་པ་འགྲུབ་ཏུ་ཆུག་ཀྱང་། དེའི་སྟེང་ནས་ས་བཅུ་དང་ལམ་ཕྱི་མ་གསུམ་སྒྲུབ་པ་དབུ་མ་པའི་དྲང་དོན་དུ་འགྲེལ་བ་བཞིན་ནོ། རེད་བ། འདི་དཔེ་ལ་བཀོད་པ་རེད་ད། ད་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཡིན་ན་རེད། འདི་འདོད་སྤྱོད་པའི་དབུ་མ་རང་རྒྱུད་པ་ཡིན་ན་རེད། སེམས་ཙམ་པས་ཁོ་རང་ཚོ་གཟུང་འཛིན་རྫས་གཞན་གྱིས་སྟོང་བའི་གཉིས་སྟོང་རྟོགས་པའི་ག་རེ་ཟ། གཟུང་འཛིན་གཉིས་སྟོང་གཉིས་ཀྱིས་སྟོང་བ་རྟོགས་པའི་ལམ་དེ་དབང་དུ་བྱས་པའི་ས་བཅུ་ལམ་ལྔ་སྦྱོར་བ། དེ་ཚང་མ་དྲང་དོན་ཡིན་ལབ་ཀྱི་རེད་བ། ཁྱེད་རང་ཚོ་དེ་དྲང་དོན་བཞག་གི་འདུག་བ། རེད་བ། དེ་ནང་བཞིན་ང་ཚོས་ཁྱེད་རང་གིས་སྔོན་མ་ནས་བཤད་པའི་མི་རྟག་སོགས་16གི་དབང་དུ་བྱས་པའི་ས་བཅུ་ལམ་ལྔ་འགྲོ་ཚུལ་ཅིག་བཤད་དེ་ཁྱེད་རང་ཚོས་བཤད་བསྡད་ཀྱི་འདུག་བ། དེ་ཚང་མ་དྲང་དོན་བཞག་གི་ཡིན་ཟེར་བ་རེད་ད། འོ་དེ། དེའི་སྟེང་ནས་ས་བཅུ་དང་ལམ་ཕྱི་མ་གསུམ་སྒྲུབ་པ་དབུ་མ་པའི་དྲང་དོན་དུ་འགྲེལ་བ་བཞིན་ནོ། འོ་དེ་བྱས་ད། འདི་ནས་ཟེར། ད་སེམས་ཙམ་པའི་ས་བཅུ་ལམ་ལྔ། སེམས་ཙམ་པའི་གཞུང་ནས་བཤད་པའི་ས་བཅུ་ལམ་ལྔ། ལམ་ལྔ་ནང་ནས་མི་སློབ་པའི་ལམ་ཅིག་ཡོད་རེད་བ། ཐེག་ཆེན་གྱི་ཐེག་པ་ཆེན་པོའི་ས་བཅུ་ལམ་ལྔ་ནང་གསེས་ཀྱི་ཁོ་རང་མི་སློབ་པའི་ལམ་ཅིག་ཡོད་རེད་བ། ཡོད་རེད་བ། མི་སློབ་པའི་ལམ་ཅིག་ཡོད་ན་ད། རིང་དུ་གདུལ་བྱ་དེ་གིས་རིང་དུ་གོམས་པ་བྱས་ནས་མི་སློབ་ལམ་ཐོབ་མཁན་ཅིག་ཡོད་ཆོག་གི་རེད་བ། ཡང་མིན་ན་མི་སློབ་ལམ་དེ་ཤེས་བྱ་ལ་མི་སྲིད་ལབ་དགོས་རེད་བ། རེད་བ། མི་སློབ་ལམ་དེ་ཡོད་ན་མི་སློབ་ལམ་ཐོབ་མཁན་ཅིག་ཡོད་ན་དེ་སྔོན་མ་ནས་བཤད་པའི་སངས་རྒྱས་ཆགས་འགྲོ་གི་འདུག་བ། སྔོན་མ་ནས་བཤད་པའི་མི་སློབ་ལམ་ཟེར་དགོས་རེད་ད། ཐེག་ཆེན་གྱི་མི་སློབ་ལམ། ལ། ག་རེ་ཟ། དེ་འདྲ་ཅིག་མེད་ཟེར། ག་ཡིན་ན། ཡ་ཡ་ཡ་འགྲོ་གི་རེད་བ་ནི། ས་10ནང་ནས་ས་10པ་བར་དུ་འགྲོ་མཁན་ཨེ་ཡོད། མངོན་པ་ནས་བཤད་པའི་ས་10པ་བར་དུ། སེམས་ཙམ་པ་ཁོ་རང་ཚོ་གཟུང་འཛིན་གཉིས་སྟོང་གི་ད་ལྟ་ལྟ་བ་དེ་སྒོམ་སྒོམ་སྒོམ་ནས་རེད་བ། ཁོ་རང་ཚོ་གཞུང་ནས་བཤད་པ་དེ་ནས་ཡར་བྱས་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་དེ་འདྲ་ཡར་འགྲོ་གི་རེད་བ། འོ་དེ། འོ་དེ་འགྲོ་ནས་དེ་ནས་ཡར་ས་དང་པོ་ས་གཉིས་པ་ཡར་ཡར་ཡར་འགྲོ་གི་རེད་བ། ཁོ་ཚོ་གི་སེམས་ཙམ་པའི་གཞུང་ནས་བཤད་པའི་རེད་བ། མངོན་པ་གོང་མ་སེམས་ཙམ་པའི་གཞུང་ནས་བཤད་པའི་གཟུང་འཛིན་གཉིས་སྟོང་རྟོགས་པའི་ས་10པ་རེད་བ། ས་10པ་ཨེ་ཡོད་ཟེར་ན། མངོན་པ་ནས་བཤད་པའི་ས་10པ། ས་10པ་མེད། ས་9པ་མེད། ས་8པ་མེད། ད་ཨ་ནི་མངོན་པ་ནས་བཤད་པའི་སྒོམ་ལམ་མེད་ཨ་ཐལ་ཟེར་ན། རེད་བ། མངོན་པ་ནས་བཤད་པའི་སྒོམ་ལམ་མེད་ད། མངོན་པ་ནས་བཤད་པའི་ཐེག་ཆེན་གྱི་མཐོང་ལམ་མེད་ཨ་ཐལ་རེད་བ། གཅིག་པ་རེད་བ་ད། དེ་ཚོ་ཡོད་གསུངས་འདུག་བ་དེ། དེ་མངོན་སུམ་དུ་མཐོང་བ་དང་། མཐོང་ཟིན་གོམས་པར་བྱས་པ་འགྲུབ་ཏུ་ཆུག་ཀྱང་ཟེར་བ། དེའི་སྟེང་ནས་ས་10དང་། ས་10དང་ཨ་ནི། དེའི་སྟེང་ནས་ས་10དང་། ལམ་ཕྱི་མ་གསུམ་སྒྲུབ་པ་དབུ་མ་པའི་དྲང་དོན་དུ་འགྲེལ་བ་བཞིན་ནོ། ལམ་ཕྱི་མ་གསུམ་ག་རེ་རེད། ད་ལམ་ལྔ་ལ་སྦྱར་བ་ཡིན་ན། ཨ་ནི་ལམ་ཕྱི་མ་གསུམ་དེ་མཐོང་ལམ་སྒོམ་ལམ་སློབ་ལམ་གསུམ་དེ་རེད་བ། རེད་བ། དེའི་སྟེང་ནས་ས་10གི་བགྲོད་ཚུལ་ཅིག་བཤད་ཀྱི་རེད་བ། ས་10རིམ་པ་བཞིན་དུ་བགྲོད་ཚུལ་བཤད་ཀྱི་རེད་བ། དེའི་དྲང་དོན་རེད་ཟེར་བ། མངོན་སུམ་དུ་མཐོང་བ་དང་མཐོང་ཟིན་གོམས་པར་བྱས་པ་དེའི་སྟེང་ནས་ལམ་ཕྱི་མ་གསུམ་བཤད་ཀྱི་རེད་བ། མཐོང་ལམ་སྒོམ་ལམ་སློབ་ལམ་གསུམ་བཤད་ཀྱི་རེད་བ། འོ་དེ་ཚོའི་དྲང་དོན་ཡིན་ཟེར་ད་དེ་རེད། དེའི་སྟེང་ནས་ཟེར་དུས་གོ་བ་རྒྱག་དགོས་འདུག་འོ་དེ་དཔྱད་པ་བྱེད་ད། དེ་བར་དུ་དཔྱད་པ་བྱེད་རྒྱུ་རེད་ཤག་ད་དེ་ནས་ཕར་ག་རེ་ཟེར་གྱི་འདུག་ཟེར་ན། མི་རྟག་སོགས་16སྒོམ་པ་ཡིན་ཀྱང་། སྔར་བཤད་པའི་གང་ཟག་གི་བདག་མེད་རྟོགས་པ་ཉོན་མོངས་པ་ལས་གྲོལ་བར་བྱེད་པའི་ལམ་དུ་འདོད་པ་ཡིན་ཏེ། སྔར་བཤད་པའི། ལམ་དུ་འདོད་པ་ཡིན་ཏེ། ཀུན་ལས་བཏུས་ལས། ཀུན་ལས་བཏུས་ལས། བདག་མེད་པའི་ཡེ་ཤེས་ཀྱིས་ཉོན་མོངས་སྤོང་ལ། ཉོན་མོངས་སྤོང་ལ། རྣམ་པ་ལྷག་མ་རྣམས་དེ་ཡོངས་སུ་སྦྱོང་བའི་ཐབས་སུ་གསུངས་པ་དང་། རྣམ་འགྲེལ་ལས་ཀྱང་སྟོང་ཉིད་ལྟ་བས་གྲོལ་འགྱུར་ཞིང་། སྒོམ་པ་ལྷག་མ་དེ་དོན་ཡིན། ཞེས་སྔ་མ་དང་མཐུན་པར་གསུངས་པས་སོ། སྔ་མ་དང་མཐུན་པར་གསུངས་པས་སོ། ད་དེ་ཚོ་ཁོ་རང་ཚོ་མངོན་པ་ད་ག་རང་དེ་རེད་བ། དྲང་དོན་འགྲེལ་བཤད་ད་ག་རང་དེ་ད་དེ་ཆགས་བསྡད་ཡོད་རེད་མ་རེད་པས། མི་རྟག་སོགས་16སྒོམ་པ་ཡིན་ཀྱང་། སྔར་བཤད་པའི་གང་ཟག་གི་བདག་མེད། སྟོང་ཉིད་ག་རེ་ཟ། སྔར་བཤད་པའི་གང་ཟག་གི་བདག་མེད་རྟོགས་པ་ཉིད་ཉོན་མོངས་ལས་གྲོལ་བར་བྱེད་པའི་ལམ་དུ་འདོད་པ་ཡིན་ཏེ། ད་མི་རྟག་སོགས་16སྒོམ་པ་ཡིན་ཀྱང་ཟེར་དུས་ཙམ་པ་ག་རེ་གསུངས་འདུག་ཟེར་ན། མི་རྟག་སོགས་16ཡོངས་རྫོགས་སྒོམ་དགོས་རེད་ཟེར་བ། སྒོམ་དགོས་རེད། ད་ཉོན་མོངས་ལས་གྲོལ་བྱེད་ཀྱི་ལམ། རེད་བ། ང་ཚོ་ད་ལམ་རིམ་ནང་མར་བསྡུས་ཡོང་དུས་ཙམ་པ་ནི་རྒྱུད་སྨིན་བྱེད་ཀྱི་ལམ་རིམ་དང་གྲོལ་བྱེད་ཀྱི་ལམ་རིམ་གཉིས་འདི་བསྡུས་འགྲོ་གི་རེད་བ། ཡིན་པ། ད་དཔེར་ན་འདི། ད་བདག་མེད་རྟོགས་པའི། སྔར་བཤད་པའི་ཟེར་དུས་ཙམ་པ་ནི་ཁོ་རང་ཚོ་མངོན་པ་ནས་བཤད་པའི་གང་ཟག་གི་བདག་མེད་རགས་པ་ཅིག་ཡོད་བ། འོ་ད་དེ། གང་ཟག་བདག་མེད་རགས་པ་དེ། སྔར་བཤད་པའི་གང་ཟག་གི་བདག་མེད་རྟོགས་པ་ཉིད་ཉོན་མོངས་ལས་གྲོལ་བར་བྱེད་པའི་ལམ་དུ་འདོད་ཀྱི་རེད་ཁོ་རང་ཚོ་གི་རེད་བ། མངོན་པ་བ་དེ་ཚོ་གིས་དེ་འདྲ་ཅིག་བཞག་གི་རེད། འདོད་པ་ཡིན་ཏེ་ཟེར་གྱི། ད་ད་ལྟ་ཕལ་ཆེར་འདི་གི་རིགས་པ་གསུམ་བརྟག་ས་གི་རིགས་གསུམ། འདི་ག་རེ་ཟ། དགོས་ས་དེ། དབུ་མ་རང་རྒྱུད་པ་ཆགས་བསྡད་ཡོད་རེད་བ། དབུ་མ་རང་རྒྱུད་པ་ཆགས་བསྡད་ཡོད་རེད། ད་དེ་ལས་ཁོ་རང་ཚོ་དེ། ཀུན་བཏུས་དང་ཨ་ནི་རྣམ་འགྲེལ་ལུགས་གཉིས་དེ་ཕར་ཁུངས་དེ་འདྲ་ཡོད་རེད་ཁོ་རང་ཚོ་ལ་རེད་བ། ཁུངས་དེ་མ་སོང་ཤག་རེད། དེ་འདྲ་ཡིན་པ་དེ། སྟོང་ཉིད་ལྟ་བ་ཞེས་པའི་ཚིག་ཙམ་ལས་འཕྲོས་ནས་རྒྱ་གར་བ་འགའ་ཞིག་གིས་ཀྱང་དེ་ཁོ་ན་ཉིད་རྟོགས་པའི་ལྟ་བ་ལ་འདོད་པ་ནི་དོན་མིན་པས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་ལྟ་བ་ཡིན་ནོ་རེད་བ། སྟོང་ཉིད་ལྟ་ཡི་གྲོལ་གྱུར་ཅིག་དགོངས་པ་ལྷག་མ་དེ་དོན་ཡིན་གསུངས་པ་དེ་རེད་བ། ལམ་དེས་ཉོན་མོངས་ཀྱི་ས་བོན་སྤོང་མི་ནུས་ཀྱང་། ཉོན་མོངས་མངོན་གྱུར་བ་ནི་རེ་ཞིག་འགོག་ནུས་ཏེ། ལམ་དེས་ཉོན་མོངས་ཀྱི་ས་བོན་སྤོང་མི་ནུས་ཀྱང་། ཉོན་མོངས་མངོན་གྱུར་བ་ནི་རེ་ཞིག་འགོག་ནུས་ཏེ། ཕྱི་རོལ་པ་དང་ཐུན་མོང་བའི་ཞི་རགས་ཀྱི་རྣམ་པ་ཅན་གྱི་ཅི་ཡང་མེད་པ་མན་ཆད་ཀྱི་ཉོན་མོངས་མངོན་གྱུར་སྤོང་བར་མངོན་པ་ལས་གསུངས་པ་ལྟར། འོ་རེད། ཅི་ཡང་མེད་པ་མན་ཆད་ཀྱི་ཉོན་མོངས་མངོན་གྱུར་བ་སྤོང་བར་མངོན་པ་ལས་གསུངས་པ་ལྟར་འདོད་དགོས་པས། མངོན་པ་ལས་གསུངས་པ་ལྟར་འདོད་དགོས་ན། འདོད་དགོས་བྱེད་ཀྱི་རེད་བ་གསུངས། མངོན་པ་ལས་གསུངས་པ་ལྟར་འདོད་དགོས་ན། སྔར་གྱི་ལམ་གྱིས་མངོན་གྱུར་རེ་ཞིག་སྤོང་ནུས་པ་ལྟ་ཅི་སྨོས་པའི་ཕྱིར་རོ། ཅི་ཡང་མེད་མན་ཆད་ཀྱི་ཉོན་མོངས་མངོན་གྱུར་བ། ད་ལྟ་ཕྱི་རོལ་པ་དང་ཐུན་མོང་བའི་ཞི་རགས་རྣམ་ཅན་གྱི་ལམ་དེ་གིས་ཅི་ཡང་མེད་པ་མན་ཆད་ཀྱི་ཉོན་མོངས་མངོན་གྱུར་བ་སྤོང་བ་མངོན་པ་ལས་གསུངས་པ་ལྟར། འདོད་དགོས་ན། འདོད་དགོས་ན་ཟེར་དུས་ཙམ་པ་ནི། དེ་ཕྱོགས་སྔ་རང་རྒྱུད་པས་ཀྱང་དེ་འདོད་ཀྱི་རེད་རེད་བ། སྔ་རྒོལ་དེ་དབུ་མ་ཐལ་འགྱུར་བ་སློབ་དཔོན་ཟླ་བ་གྲགས་པས་ཀྱང་འདོད་ཀྱི་རེད་ད་དེ། གཉིས་ཀ་ཐུན་མོང་འདོད་ཀྱི་རེད་བ། དེ་འདོད་ཀྱི་ཡོད་དུས་སྔར་གྱི་ལམ། མི་རྟག་16་མངོན་སུམ་རྟོགས་པའི་ལམ་དེ་གིས་མངོན་པ་ནས་བཤད་པའི་ཉོན་མོངས་མངོན་གྱུར་བ་མངོན་གྱུར་རེ་ཞིག་སྤོང་ནུས་པ་ལྟ་ཅི་སྨོས་རེད་བ། ཡིན་པ་རེད། དེ་འདྲ་ཅིག་ཁས་ལེན་གྱི་རེད་ད། དེ་འདྲ་ཅིག་ཁས་ལེན་གྱི་རེད་ཟེར་བ། ད་འོག་ལ་མར་ཞིབ་ཆ་བྱས་ནས་ཨ་ནི། ཉོན་མོངས་མངོན་གྱུར་སྤོང་ཞེས་པའི་ཉོན་མོངས་ཀྱང་ཟེར་བ། ད་མངོན་པ་ནས་བཤད་པའི་ཉོན་མོངས་རེད་ད། ཉོན་མོངས་རིལ་པོ་ཁོ་རང་མ་རེད་ད་ཟེར་བ་དེ་ཁ་གསལ་གཏོང་གནང་གི་འདུག་བ། ཉོན་མོངས་མངོན་གྱུར་སྤོང་ཞེས་པའི་ཉོན་མོངས་ཀྱང་མངོན་པ་ཉིད་ནས་གསུངས་པ་ལྟར་གྱི་དམིགས་རྣམ་ཅན་གྱི་ཉོན་མོངས་ཡིན་གྱི། ལུགས་འདིས་བདེན་འཛིན་ཉོན་མོངས་ཅན་གྱི་མ་རིག་པ་བཤད་པ་དང་། དེའི་དབང་དུ་བྱས་པའི་ལྟ་བ་དང་ལྟ་མིན་གྱི་ཉོན་མོངས་མངོན་པ་ལས་བཤད་ཚུལ་ལས་གཞན་ན་ནི་མངོན་གྱུར་ཡང་སྤོང་མི་ནུས་སོ། འོ་རེད་ཤག་ད་ཕྱོགས་གཅིག་ནས་བལྟས་ན། འདི་གི་ཁོ་རང་གཞུང་འདི་གི་གོ་བ་ལེན་སྟངས་འདྲ་བོ་ཅིག་གཞི་བཞག་དངོས་ཟིན་གྱི་མ་གོ་བ་ལེན་ལུགས་བྱས་ན། མངོན་པ་ནས་བཤད་པའི་ཉོན་མོངས་དང་ཐལ་འགྱུར་ཐུན་མོང་བའི་ཉོན་མོངས་གཉིས་དེ། ཁོ་དམིགས་རྣམ་སྒོ་ནས་ཅིག་ཁྱད་ཆོས་དེ་ཡོད་པ་འདྲ་བོ་གསུངས་བསྡད་འདྲ་བོ་ཞིག་རོ། དམིགས་རྣམ་སྒོ་ནས། གང་ཡིན་ཟེར་ན། མངོན་པ་ཉིད་ནས་གསུངས་པ་ལྟར་གྱི་དམིགས་རྣམ་ཅན་གྱི་ཉོན་མོངས་ཡིན་གྱི་ཟེར་གྱི་འདུག་བ་རོ། མངོན་པ་ཉིད་ནས་གསུངས་པ་ལྟར་གྱི་དམིགས་རྣམ་ཅན་གྱི་ཉོན་མོངས་རེད། མངོན་པ་ཉིད་ནས་གསུངས་པ་ལྟར་གྱི་དམིགས་རྣམ་ཅན་གྱི་ཉོན་མོངས་ཐུགས་སུ་དྲངས་ཏེ། བདེན་བཞི་མི་རྟག་16་རྟོགས་པའི་མངོན་སུམ་རྟོགས་པའི་ལམ་དེ་གིས་རེ་ཞིག་མངོན་གྱུར་བ་སྤོང་ནུས་པ་རེད་ཟེར་བ། ད་དམིགས་པ་ལས་ད་ཁྱད་པར་ག་འདྲ་འགྲོ་དགོས་ལྟ་རྒྱུ་ཡོད་རེད་བ། ད་དཔེར་ན། མངོན་པ་ནས་བཤད་པའི་འཇིག་ལྟ། མངོན་པ་ནས་བཤད་པའི་འཇིག་ལྟ་དང་ཐལ་འགྱུར་ཐུན་མོང་མ་ཡིན་པའི་འཇིག་ལྟ་འདྲ་པོ་གཉིས་ཆ་མཚོན་ན། ཐལ་འགྱུར་ཐུན་མོང་མ་ཡིན་པའི་འཇིག་ལྟ་དེ་གིས་རང་རྒྱུད་ཀྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་རྩ་ཉིད་ནས་དམིགས་ཡོད་མ་རེད། རེད་བ། མངོན་པ་ནས་བཤད་པའི་འཇིག་ལྟ་དེ་གིས་ཁོ་ཚོ་གི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་དམིགས་ཟེར་ལབ་ཀྱི་རེད་བ། ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་དམིགས་བསྡད་ཡོད་རེད་དེ་གིས། ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་དམིགས་ནས། ད་འདི་ཕ་གི་རྣམ་ཤེས་ཀྱི་ཕུང་པོ་དེ་བདག་གི་ངོ་བོ་ལ། རང་རྐྱ་ཐུབ་པའི་བདག་གི་ངོ་བོ་ལ་ཞེན་བསྡད་མཁན་འདྲ་པོ་ཅིག་རེད་བ། དེ་ནས་གཟུགས་ཕུང་ལ་སོགས་པ་ང་ཚོ་རྐང་པ་ལག་པ་དེ་ཚོ་དྲངས་ཏེ་རང་རྐྱ་ཐུབ་པའི་རྫས་ཡོད་བདག་དེ་གི་དབང་བསྒྱུར་བྱར་ཞེན་པ་རེད་བ། དབང་བསྒྱུར་བྱར་ཞེན་པ། ད་འདི་ཚོ་ང་ཚོ་ལག་པ་འདི་ཚོ་དངོས་གནས་བདག་དེ་གི་ལས་ཀ་བསྐུལ་ས་གི་ལག་ཆ་རང་རེད་འདུག་བ་རེད་བ། ལག་ཆ་རང་རེད་འདུག་ལག་ཆ། འདི་ཅི་བཟོ་དགོས་ན། ཅི་བཟོ་དགོས་ན་ལག་པ་འདི་བེད་སྤྱོད་བྱེད་དགོས་འདུག་ལག་ཆ་རང་རེད། རེད་བ། ད་དེ་ཁོ་མིག་དང་རྣ་བ་དང་དེ་ཚང་མ་ལག་ཆ་རང་རེད་ཤག་ང་ཚོ་རེད་བ། ཨ་ནི་ཁ་དེ་ཚོ་ཡོད་ན་ཁོ་ང་ཚོ་སོ་དང་དེ་ཚོ་ཁོ་ལྟོ་ཆས་ཟ་ཡག་གི་ལྟོ་ཆས་བདག་ལ་ཁོ་ལྟོ་སྤྲད་དགོས་ཀྱི་ཡོད་དུས་ལྟོ་དེ་ཡ་སྐྱེ་ས་དང་ཨ་ནི་དེ་མ་ཟ་ས་གི་ཁོ་ལག་ཆ་འདྲ་པོ་ཅིག་རེད་དོ། དེ་ནི་བདག་དེ་གི་དབང་བསྒྱུར་བྱ་འཛིན་དེ་ཡོད་རེད་བ། ད་ཐལ་འགྱུར་ཐུན་མོང་མ་ཡིན་པའི་འཇིག་ལྟ་དེ་གིས་རང་རྒྱུད་ཀྱི་ང་དང་ང་ཡི་བ་གང་རུང་ལ་དམིགས་ནས་རེད་བ། ཨ་ནི་ བདེན་པ་མངོན་པར་ཞེན་དུ་ཡོད་རེད་ད། རེད་བ། དེ་བརྗོད་དུས་དེ་གི་དམིགས་པ་ལ་ཕུང་པོ་ཡོད་མ་རེད། ཕུང་པོ་ལ་དམིགས་ནས་བདེན་པ་ཞེན་མཁན་དེ་ཆོས་ཀྱི་བདག་འཛིན་ཆགས་འགྲོ་གི་རེད། གང་ཟག་བདག་འཛིན་ཆགས་ཀྱི་མ་རེད། གཟུགས་ཕུང་འདྲ་པོ་ཅིག་ལ་དམིགས་ཚར་སོང་ན། དེ་གང་ཟག་བདག་འཛིན་ཁྱོན་ནས་ཆགས་ཡ། ཨ་ལས་འཇིག་ལྟ་དེ་ཕར་བཞག་གང་ཟག་བདག་འཛིན་ཁོ་རང་ཆགས་ཀྱི་ཡོད་མ་རེད་ད་དེ། དེ་བྱེད་དུས། གང་ཟག་གི་བདག་འཛིན་གྱི་དམིགས་པ་དེ་ལས། ད་ཡིག་ཆ་གཞན་པ་ཚོ་བྱས་པ་ཡིན་ན་ཁོ་ཚོ་ང་ཡི་བ་ཟེར་ཡ་དེ་ཡང་གང་ཟག་རང་ལ་བཞག་བསྡད་ཀྱི་འདུག་ང་ཡི་བ་ཟེར་དེ་གང་ཟག་རང་བཞག་གི་རེད། ཁོ་ཚོ་མི་སྣ་སོགས་ང་ཡི་བ་ཡིན་རྒྱུ་གི་མཚན་གཞི་རེད་མ་གཏོགས་ང་ཡི་མཚན་གཞི་མ་ཡིན་ཟེར་ལབ་ཀྱི་རེད་བ། ད་རང་ལུགས་ཡིག་ཆ་ནང་བྱས་ན་ང་ཡི་བ་གང་ཟག་མ་ཡིན་ལབ་ཀྱི་རེད་དེ། འདི་ག་རེ་ཟ། ང་ཡི་བ་ལ་དམིགས་ཡོང་དུས་ང་ལ་དམིགས་དགོས་མཁན་འདྲ་པོ་ཅིག་ང་ཡི་བ་རྐྱང་པ་ལ་དམིགས་ས་མེད་མཁན་འདྲ་པོ་ཅིག་བསམ་བློ་གཏོང་དགོས་རེད། འཛིན་པ་ཞེན་པ་དེ་གི་རེད་བ། ཞེན་པ་དེ་གི། དེ་ཡིན་དུས་ཙང་ནས་ད་འཇིག་ལྟ་ཡིན་ཕྱིན་ཆད་ལ་དེ་གི་དམིགས་པ་ལ་ང་ཅིག་ཡོད་དགོས་རེད་ད། ང་ཅིག་ལ་དམིགས་ནས་ནི། རེད་བ། ང་དང་ང་ཡིའོ་སྙམ་པའི་བློ་སྐྱེ་དགོས་རེད། ང་ལ་མ་དམིགས་ནས་འགྲོ་ས་ཡོད་མ་རེད། དེ་བྱས་ནས་ཁོ་དམིགས་པ་དང་ཨ་ནི་རྣམ་པ་གཉིས་ཀ་ལོགས་ཀ་ཆགས་སོང་ང་། རེད་བ། ད་སྔར་བཤད་པའི་ཉོན་མོངས་མངོན་གྱུར། ཉོན་མོངས་མངོན་གྱུར་དུ་སྤོང་ཞེས་པའི་ཉོན་མོངས་སྔོན་མ་ནས་བཤད་པའི་འཇིག་ལྟ་མངོན་གྱུར་དུ་སྤོང་ཟེར་དེ་ཡང་སྔོན་མ་ནས་བཤད་པའི་དམིགས་རྣམ་ཅན་གྱི་འཇིག་ལྟ་དེ་སྤོང་ཟེར་དགོས་རེད་ཟེར་བ། སྔོན་མ་ནས་བཤད་པའི་དམིགས་རྣམ་ཅན་གྱི་འཇིག་ལྟ་དམིགས་པ་ག་རེ་བཞག་གི་རེད་ཟེར་ན། ཕུང་པོ་ཁོ་རང་བཞག་བསྡད་ཀྱི་རེད། རེད་བ། ང་དང་ཕུང་པོ་གཉིས་ཀ་བཞག་བསྡད་འདྲ་ཞིག་བྱེད་ཀྱི་རེད་ད། ང་དང་ཕུང་པོ་གཉིས་ཀ་བཞག་བསྡད་འདྲ་བྱེད་ཀྱི་རེད། ད་གང་ཟག་བདག་འཛིན་འདྲ་པོ་ཆ་བཞག་ན། གང་ཟག་བདག་འཛིན་འདྲ་པོ་ཆ་བཞག་ན། རྒྱུད་ཀྱིས་བསྡུས་མ་བསྡུས་ཀྱི་ཕུང་སོགས་ཀྱི་ཆོས་ཐམས་ཅད། ཆོས་ཐམས་ཅད་གང་ཟག་གི་བདག་འཛིན་དམིགས་པ་ཆགས་འགྲོ་གི་ཡོད་རེད། རེད་བ། དམིགས་པ་ལ་ཡ། རྣམ་པ་དེ། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཆགས་འགྲོ་གི་རེད་བ། འཛིན་སྟངས་ཀྱི་རྣམ་པ་ཤར་ཏེ་ཤར་རྒྱུ་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་བཞག་ནས་དེ་ད། དམིགས་པ་ཆོས་ཐམས་ཅད་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་ཡོད་བདག་ཏུ་མངོན་པར་ཞེན་མཁན་གྱི་ཞེན་པ་དེ་ཚོ་དྲངས་ལས། ཁོ་ཚོ་གི་གང་ཟག་གི་བདག་འཛིན་ཟེར། ངོས་འཛིན། གང་ཟག་བདག་འཛིན་ངོས་འཛིན་དེ་འདྲ་བྱེད་བསྡད་ཀྱི་འདུག་བ། རེད་བ། ད་ཐལ་འགྱུར་བྱས་ན་ཁོ་རང་ཕྱི་རོལ་གྱི་ཅིག་རི་ར་བ་ཁང་ཁྱིམ་ལ་སོགས་པ་ལ་དམིགས་ནས་བདེན་པ་འཛིན་ཚར་སོང་ན། འདི་ཆོས་ཀྱི་བདག་འཛིན་ཆགས་ཀྱི་རེད་མ་གཏོགས་གང་ཟག་བདག་འཛིན་ཆགས་ཀྱི་ཡོད་མ་རེད། ད་རང་རྒྱུད་པ་དེ་ཚོ་གིས་ཁོ་རང་ཚོ་ཆོས་ཀྱི་བདག་འཛིན་བཞག་དུས་ད། དམིགས་པ་དེ་རྒྱུད་ཀྱིས་བསྡུས་མ་བསྡུས་ཀྱི་ཡང་ཆོས་ཐམས་ཅད་ཁེགས་ཡོང་གི་རེད་བ། གང་ཟག་ཡིན་མཁན་དང་གང་ཟག་མ་ཡིན་མཁན་གྱི་ཆོས་ཐམས་ཅད་ཁེགས་ཡོང་། རྣམ་པ་དེ་ཁོ་རང་ཚོའི་གཞུང་ནས་བཤད་པའི་ག་རེ་ཟ། བློས་བྱས་ཀྱི་དགག་བྱ། བློས་བྱས་ཀྱི་དགག་བྱ་ཟེར་ན། མི་དགེ་ལས། བདེན་འཛིན་ལྷན་སྐྱེས་ཀྱི་དེ་དག་མངོན་པར་ཞེན་པའི་དགག་བྱ་དེ་ཡང་ཕྲ་མོ་དེ་ངོས་མ་བཟུང་བ་བྱས་རེད་བ། ཁོ་རང་ཚོའི་བློ་ལ་ཤར་ཚོད་ཤར་ཚོད་ཤར་ཚོད་ཀྱི་དགག་བྱ་ཅིག་བཞག་ནས། རེད་བ། དེ་བློ་ལྷན་སྐྱེས་ཀྱི་ཞེན་པ་དེ་ཞེན་རྒྱུ་དེ་དེ་རེད་ཟེར་དེ་མ། སོ་སོ་གི་ཨ་ནི་བློ་ངོ་ལ་དགག་བྱ་ཅིག་བཟོས་ནས། དགག་བྱ་ཅིག་བཟོས་ནས་ཨ་ནི་འདི་བཀག་བསྡད་དགོས་རེད་བ། འདི་བཀག་བསྡད་དགོས་དུས་བློས་བྱས་ཀྱི་དགག་བྱ། བློ་གནོད་མེད་ལ་སྣང་ངེ་ཞོག་མ་ཡུལ་རང་གི་ཐོག་མ་མེད་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཟེར་མཁན་ཅིག་བཞག་ནས་རེད་བ། འོ་དེ་འཛིན་མཁན། དེ་འཛིན་མཁན་དེ་ཆོས་ཀྱི་བདག་འཛིན་ཡིན་ཟེར་ལབ་ཀྱི་འདུག་བ། ཆོས་ཀྱི་བདག་འཛིན་དེ་ཁོ་དམིགས་པ་ཡང་ལོགས་ཀ་ཆགས་ཀྱི་རེད། རྣམ་པ་ལོགས་ཀ་ཆགས་རེད་ད། ཐལ་འགྱུར་ཐོག་མ་མེད་ཆོས་ཀྱི་བདག་འཛིན་ཡིན་པ་ཡིན་ན་དེ་གི་གང་ཟག་ལ་དམིགས་ཆོག་གི་མ་རེད། རེད་བ། གང་ཟག་མ་ཡིན་པའི། གང་ཟག་མ་ཡིན་པའི་ཕུང་པོ་དང་ཨ་ནི་རྒྱུད་ཀྱིས་མ་བསྡུས་པའི་རི་ར་བ་ཁང་ཁྱིམ་ལ་སོགས་པ་དེ་དག་ལ་དམིགས་ནས་ད་ག་རེ་ག་རེ་འཛིན་དགོས་རེད་ཟེར་ན། ཆོས་ཀྱི་བདག་འཛིན་ལྷན་སྐྱེས་ཀྱི་ཇི་ལྟར་མངོན་པར་ཞེན་པ་ལྟར། ཨ་ནི་ཞེན་པ་ལྟར་དུ། ག་རེ་ཟ། དེ་བློ་ལྷན་སྐྱེས་ཀྱི་ཞེན་པ་དེ་གིས་ད་ག་རེ་ག་རེ་འཛིན་གྱི་རེད་ལབ་ན། རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པ་ཟེར་ནས་འཛིན་གྱི་རེད་ཟེར་བ། ཁོ་ཚུགས་ཐུབ་འདྲ་བོ་ཅིག་འཛིན་ཏེ་བསྡད་ཡོད་རེད། རང་ཚུགས་ཐུབ་མཁན་འདྲ་བོ་ཅིག་འཛིན་བྱས་བསྡད་ཡོད་རེད་ཟེར། ད་རང་ཚུགས་ཐུབ་མཁན་འཛིན་ཡོང་དུས་ཙམ་པ་ནི། རྟེན་འབྲེལ་གྱི་ལོག་ཕྱོགས་ཏག་ཏག་དེ་འཛིན་འགྲོ་གི་ཡོད་ས་རེད་ང་ཚོ། རྟེན་འབྱུང་གི་ལོག་ཕྱོགས་ཏག་ཏག་དེ་རེད་བ། རྟེན་འབྱུང་ཕྲ་མོ་གི་ལོག་ཕྱོགས་ཏག་ཏག་དེ་འཛིན་དགོས་ཀྱི་ཡོད་ས་རེད། འོ་ད་དེ། ཆོས་ཀྱི་བདག་འཛིན་གྱི་རྣམ་པ་དེ་བྱས་རེད་བ། རྣམ་པ་དེ་བྱས། ད་རྣམ་པ་ལ་བསམ་བློ་བཏང་ཡོང་དུས། ཕར་ཕྱོགས་ད་ལྟ་སྔོན་མ་བ་དེ་ཚོ་གིས་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས། རྣམ་པའི་སྟེང་ནས་ཕྲ་རགས་ཀྱི་ཁྱད་པར་ཆེན་པོ་བཟོས་ཡོད་རེད་བ། ཕྲ་རགས་ཀྱི་ཁྱད་པར་ཆེན་པོ་བཟོས་ཡོད་རེད་ད། ལུགས་འདི་ལ་ཆོས་ཀྱི་བདག་འཛིན་དང་གང་ཟག་བདག་འཛིན་གཉིས་དེ་རྣམ་པའི་སྟེང་ནས་ཕྲ་རགས་ཁྱད་པར་གང་ཡང་ཡོད་མ་རེད་ད། ད་ཁྱད་པར་ག་རེ་ཡོད་རེད་ཟེར་ན། དམིགས་པའི་སྒོ་ནས་བྱེད། དམིགས་པའི་སྒོ་ནས་བྱེད་ཆོག་རེད་བ་ཡ། དམིགས་པའི་སྒོ་ནས་བྱེད་ཆོག་རེད་བ། ད་ཕར་ཕྱོགས་མངོན་པ་བ་དེ་ཚོ་གིས་བདག་འཛིན་གཉིས་ཀྱི་དམིགས་པ་ལ་རྒྱ་ཆེ་ཆུང་མེད་པ་འདྲ་བོ་བྱེད་རེད་བ། ཆོས་ཀྱི་བདག་འཛིན་བཞག་དུས་ཙམ་ནས་ཆོས་ཐམས་ཅད་ཆོས་ཀྱི་བདག་འཛིན་གྱི་དམིགས་པ་ལ་འགྲོ་བསྡད་མཁན། གང་ཟག་གི་བདག་འཛིན་བཞག་དུས་ཆོས་ཐམས་ཅད་གང་ཟག་བདག་འཛིན་གྱི་དམིགས་པ་ལ་ཚུར་འགྲོ་བསྡད་མཁན་ཞིག་རེད་བ། འཛིན་སྟངས་ཀྱི་རྣམ་པར་ཤར་བསྡད་ཡ་དེ་ལ་དགག་བྱ་དེ་ལ་ཡ་ཕྲ་རགས་ཀྱི་ཁྱད་པར་ཆེན་པོ་འདྲ་བོ་ཅིག་ཡོད་རྒྱུ་འདྲ་བོ་ཅིག་བཤད་ཡོད་རེད་བ། ད་མངོན་པ་ནི། མངོན་པ་གཉིས་ནི་ཟེར་ཡ་དེ་མངོན་པ་གཉིས་དེ་ག་རེ་རེད་ཟེར་ན། མངོན་པ་གོང་འོག་གཉིས་དེ་རེད། རེད་བ། མངོན་པ་གོང་མ་ཀུན་བཏུས་དང་མངོན་པ་འོག་མ་མཛོད་གཉིས་དེ་རེད། དེ་ནས། ཧ་གོ་མི་འདུག་མངོན་པ་གཉིས་ནི། མངོན་པ་གཉིས་ནི་གསུངས་པ་ལྟར་གྱི། མངོན་པ་གཉིས་ནི་གསུངས་པ་ལྟར་གྱི་དམིགས་རྣམ་ཅན་གྱི་ཉོན་མོངས་ཡིན་གྱི་གསུངས་ཀྱི་འདུག་ལུགས་འདིས་བདེན་འཛིན་ཉོན་མོངས་ཅན་གྱི་མ་རིག་པ་བཤད་པ་དང་། དེའི་དབང་དུ་བྱས་པའི། དེའི་དབང་དུ་བྱས་པའི་ལྟ་བ་དང་ལྟ་མིན་གྱི་ཉོན་མོངས་མངོན་གྱུར། ལྟ་བ་དང་ལྟ་མིན་གྱི་ཉོན་མོངས་མངོན་པ་ལས་བཤད་ཚུལ་ལས་གཞན་རྣམས་ནི། གཞན་རྣམས་ནི་མངོན་གྱུར་ཡང་སྤོང་བར་མི་ནུས་སོ། ད་ཐལ་འགྱུར་ཐུན་མོང་མ་ཡིན་པའི་ཉོན་མོངས་ཡིན་ན། མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་གིས་མངོན་གྱུར་ཡང་སྤོང་མི་ནུས་པའི་ཆ་ཐལ་ཟེར་ལབ་དགོས་རེད་བ། དེ་མི་ནུས་གསུངས་འདུག་བ་དེ། ཁྱབ་ཀྱི་རེད་བས། ཁྱབ་ན་དེ་ནི། ལུགས་འདི་བདེན་འཛིན་ཉོན་མོངས་ཅན་གྱི་མ་རིག་པ་དང་དེའི་དབང་དུ་བྱས་པའི། རེད་བ། དེའི་དབང་དུ་བྱས་པའི་ལྟ་མིན་གྱི་ཉོན་མོངས་ནང་ནས་ཁོང་ཁྲོ་ཡོད་རེད་བ། ཁོང་ཁྲོ་ཡོད་རེད་བ། འོ་དེ། ཐལ་འགྱུར་ཐུན་མོང་ཡིན་པའི་ལྟ་མིན་གྱི་ཉོན་མོངས་ནང་ལོགས་ནས་ཁོང་ཁྲོ་དེ། ཁོང་ཁྲོ་དེ་མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་མངོན་གྱུར་དུ་ཡང་སྤོང་མི་ནུས་པར་ཐལ། སྤོང་མི་ནུས། མངོན་པ་ནས་བཤད་པའི་དགྲ་བཅོམ་པ་དེའི་རྒྱུད་ལ་ནི་ཁོང་ཁྲོ་མངོན་གྱུར་དུ་ཡོད་པར་ཐལ་ཟེར་ན། ཁོང་ཁྲོ་མངོན་གྱུར་བ་ཡོད་པར་ཐལ་ཟེར་ན། ལ། ཁོང་ཁྲོ་མངོན་གྱུར་བ་ཡོད། ཁོང་ཁྲོ་མངོན་གྱུར་བ་ཁོང་ཁྲོ་ཟ་གི་ཟ་གི་ཁོ་རང་དགྲ་བཅོམ་པ་ཡིན་བསམ་བསྡད་ཀྱི་ཡོད་རེད། དེ་འདྲ་ནང་སྐྱིད་པོ་རེད་དོ། ཁོང་ཁྲོ་ཟ་གི་ཟ་གི་ང་དགྲ་བཅོམ་པ་ཡིན་ལབ་ཆོག་ན་ད། ཁོང་ཁྲོ་དེ་ཁོས་ངོས་ཟིན་ཐུབ་ཀྱི་མ་རེད་ནི། སོ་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 ཁོང་ཁྲོ་ཟ་ཧ་གོ་གི་མ་རེད། ཧ་གོ་ན་དེ་ཨའོ་ང་རྒྱུད་ལ་ཉོན་མོངས་སྐྱེས་ཤག་བསམ་དགོས་རེད་བ། ཁོ་ལ། འདི་གཅིག་རེད་བ། གཉིས་ནས་ཨ་ནི། ཁོང་ཁྲོ་ལས་ཨ་ནི་འཇིག་རྟེན་པའི་དགོངས་པ་ཞུ་བའི་ཉོན་མོངས་མ་གཏོགས། འདི་ཨེ་ཡོད་མེད་ཡོད་ག་རེ་ཟ། འཇིག་རྟེན། ལམ་ཟག་བཅས་ཞི་རགས་ཀྱི་རྣམ་པ་ཅན་གྱི་བསམ་གཏན་དངོས་གཞི་ཐོབ་མཁན་ཕྱི་རོལ་པ་ཡོད་རེད་བ། དེ་ཚོ་རྒྱུད་ལ་ཁོང་ཁྲོ་ཡོད་རེད་བས། དཔེར་ན་འདོད་པའི་རྟེན་ཅན་གྱི་ཕྱིར་མི་འོང་འགྲོ་བ་ཡིན་ན་ཕྱིར་མི་འོང་རྒྱུད་ལ་ཁོང་ཁྲོ་ཡོད་རེད་བས་ཟེར་ན། ཁོང་ཁྲོ་མངོན་གྱུར་དུ་ཡོད་རེད་བས་ཟེར་ན། འདི་འདྲ་དཔྱད་པ་བྱེད་ཡ་རེད། ད་སྔོན་ལ་ང་ཚོ་འདི་མི་གེ་དེ་རྗེས་སྤྱོད་འཇུག་ལུགས་སུ་བསྟན་པ་པོ་མགོ་མ་ཅིག་འགྲོ་ཤེ་ན། དེའི་དབང་དུ་བྱས་པའི་ལྟ་བ་དང་ལྟ་མིན་གྱི་ཉོན་མོངས། མངོན་པ་ལས་བཤད་ཚུལ་ལས་གཞན་དག་ནི་མངོན་གྱུར་དུ་ཡང་སྤོང་བར་མི་ནུས་སོ་ཟེར་འདི་ཚོ་བློ་ལ་བཟོ་དགོས་རེད་ད། ཉོན་མོངས་མངོན་གྱུར་དུ་སྤོང་ཞེས་པའི་ཉོན་མོངས་ཀྱང་མངོན་པ་གཉིས་ནས་གསུངས་པ་ལྟར་གྱི་དམིགས་རྣམ་ཅན་གྱི་ཉོན་མོངས་རེད་བ། འོ་ད་མངོན་པ་གཉིས་ནས་གསུངས་པ་ལྟར་གྱི་དམིགས་རྣམ་ཅན་གྱི་ཉོན་མོངས་མ་ཡིན་མཁན་གྱི་ཉོན་མོངས་གཞན་གང་ཡང་མངོན་གྱུར་དུ་སྤོང་མི་ནུས་པར་ཐལ་ཟེར་ད། རེད་བ། སྤོང་མི་ནུས་ན་ད། ཨེ་འདྲ་ཞིག་ཡོད་རེད་བ། ཐལ་འགྱུར་ཐུན་མོང་མ་ཡིན་པའི། ཐལ་འགྱུར་ཐུན་མོང་མ་ཡིན་པའི་འཇིག་རྟེན་པའི་དགོངས་པ་ཞུ་བའི་འདོད་ཉོན་ཡོད་རེད་བ། འཇིག་རྟེན་པའི་དགོངས་པ་སྤྱོད་པའི་འདོད་ཉོན་ཡིན་ན། སྔོན་མ་ནས་བཤད་པའི་དམིགས་རྣམ་ཅན་གྱི་ཉོན་མོངས་ཡིན་པས་ཁྱབ་ཀྱི་མ་རེད་བ། ལ། ཁྱབ་མ་རེད་བ། ད་ད་ལྟ་ང་ཚོ་ཁོང་ཁྲོ་དེ་གཅིག་བསམ་བློ་བཏང་དགོས་རེད་བ། ཁོང་ཁྲོ་དེ་གཅིག་བསམ་བློ་བཏང་དགོས་རེད་བ། ལྟ་མིན་ནང་ནས། ད་ལྟ་བ་ནང་ལོགས་ནས། ལྟ་བ་ནང་ལོགས་ནས། ལུགས་འདི་བདེན་འཛིན་གྱི་ཉོན་མོངས་ཅན་གྱི་མ་རིག་པ་བཤད་པ་དང་དེའི་དབང་དུ་བྱས་པའི་ལྟ་བ། ལྟ་བ་དེ་ལ་ལྟ་བ་ལྔ་ཀ་ཡོད་རེད་པས། ཐལ་འགྱུར་ཐུན་མོང་མ་ཡིན་པའི་འཇིག་ལྟ་ཡོད་པ་བཤད་མི་དགོས་པ་རེད་བ། ད་ཐལ་འགྱུར་ཐུན་མོང་མ་ཡིན་པའི་མཐར་ལྟ་ཡོད་རེད་པས་ཟེར་ན། གང་ཟག་རྟག་པར་འཛིན་པའི་རྟག་འཛིན། འདི་འདྲའི་མཐར་ལྟ་ཡོད་རེད་པས། ད་ང་ཚོ་འདི་ཡིག་ཆ་བྱས་ན། འདི་ལ་བརྟེན་ནས་གང་ཟག་རྟག་འཛིན་རྟོག་པ་ལྷན་ཅིག་ཀྱང་མེད་པར་ཤེས་པར་བྱ་སྟེ་གྲུབ་མཐའ་འོག་མའི་ཞེན་བསལ་བར་མི་བྱའོ་ཟེར་བ། ང་ཚོས་ཐལ་འགྱུར་ལུགས་ལ་གང་ཟག་རྟག་འཛིན་ལྷན་ཅིག་མེད་ཟེར་གྱི་འདུག་ད། རྟག་འཛིན་ནི་ཀུན་བརྟགས་ཡིན་པ་ཆགས་ཀྱི་རེད། རྒྱུ་མཚན་ག་རེ་ཡིན་ན། ཨ་ནི་ལྟ་བ་མཆོག་འཛིན་དང་། ལྟ་བ་མཆོག་འཛིན། དཔེར་ན། ད་ལྟ་བ་མཆོག་འཛིན་འདི་འདྲ་བྱ་དགོས་རེད་པས། ཐལ་འགྱུར་ཐུན་མོང་མ་ཡིན་པའི། ཐལ་འགྱུར་ཐུན་མོང་མ་ཡིན་པའི་འཇིག་ལྟ་ཅིག་ཡོད་རེད་བ། འཇིག་ལྟ་མཐར་ལྟ་ཡོད་ན་དེ་ཉིད་ལ་དམིགས་ནས། དེ་ཉིད་ལ་དམིགས་ནས་ལྟ་བ་དེ་མཆོག་ཏུ་ལྟ་བ། རེད་བ། ད་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་དང་ལོག་ལྟ་དེ་ཚོ་ག་འདྲ་འདུག་བལྟ་དགོས་རེད་བ། ད་སྟོང་ཐུན་ནང་། སྟོང་ཐུན་ཡོད་རེད་བ། སྟོང་ཐུན། སྟོང་ཐུན་ནང་ལ་ཚང་མ་ཡོད་གསུངས་མི་འདུག་བ། ལྟ་ལྔ་དང་ལྟ་མིན་ལྔ་ཐུན་མོང་དང་ཐུན་མོང་གཉིས་ཀ་ཡོད་རེད་བ་གསུངས་ཤོད་རེད། སྔོན་མ་ནས་བཤད་པའི་སྲིད་རྩེའི་སས་བསྡུས་པའི་ཉོན་མོངས་མངོན་གྱུར་ཞི་རགས་ཀྱི་རྣམ་པ་ཅན་གྱིས་སྤོང་ནུས་ཀྱང་། སྔོན་མ་ནས་བཤད་པའི་སྲིད་རྩེའི་སས་བསྡུས་པའི་ཉོན་མོངས་མངོན་གྱུར་ཞི་རགས་རྣམ་ཅན་གྱིས་སྤོང་མི་ནུས་ཀྱང་། མི་ནུས་རེད་བ། ཞི་རགས་རྣམ་ཅན་གྱིས་སྤོང་མི་ནུས་ཏེ་འཇིག་རྟེན་པའི་ལམ་གྱིས་སྲིད་རྩེའི་ཉོན་མོངས་གང་ཡང་སྤོང་མི་ནུས་ཟེར་བ། སྤོང་མི་ནུས་ཏེ་ག་རེ། ལ། ལ། སྲིད་རྩེ་ཁོ་ན་འཇིག་རྟེན་པའི་ས་གཞན་མེད་པའི་ཕྱིར། རེད་བ། ཞི་རགས་རྣམ་ཅན་གྱི་ཁམས་གོང་ལ་ཞི་རགས་སུ་ལྟ་བའི་ཞི་རགས་རྣམ་ཅན་གྱི་སྲིད་རྩེ་ཉོན་མོངས་རགས་པ་དེ་ཚོ་ལ་ཡང་མངོན་གྱུར་བ་སྤོང་ཡ་ཅིག་མཉམ་གཞག་བཤད་པ་ཡིན་ན་སྲིད་རྩེ་ལ་རགས་པ་ལྟ། སྲིད་རྩེ་གོང་གི་འཇིག་རྟེན་གྱི་ཁམས་ལྟག་མ་ཅིག་བཞག་ནས། ས་ལྟག་མ་བཞག་ནས་དེ་ལ་ཞི་བ་ལྟ་དགོས་ཀྱི་ཡོད་རེད་ད། འོ་དེ་ཡིན་དུས་སྲིད་རྩེ་ཁོ་ན་འཇིག་རྟེན་པའི་ས་གཞན་མེད་པའི་ཕྱིར་དེ་ཟེར་དགོས་རེད། ད་ང་ཚོ་ད་ལྟ་ཕྱི་མོ་དེ་ཚོ་གི་ལམ་ཟག་བཅས་ཞི་རགས་ཀྱི་རྣམ་པ་ཅན་ཟེར་ཏེ། སྡུག་ཀུན་གཉིས་ལ་རགས་པ་དང་འགོག་ལམ་གཉིས་ལ་ཞི་བ་བལྟས་ནས་ཅིག་སྤོང་ཚུལ་ཅིག་གསུང་གི་འདུག་བ། འོ་དེ་འདྲ་བཤད་ན་དེ་ནི་སྲིད་རྩེའི་སས་བསྡུས་ཀྱི་ཉོན་མོངས་རགས་པ་དེ་འདྲ་རེད་བ། འགོག་ལམ་གཉིས་ལ་ག་རེ་ཟ་ཅིག་རེད། སྡུག་བསྔལ་སྡུག་ཀུན་གཉིས་ལ་རགས་པ་དང་འགོག་ལམ་གཉིས་ལ་ཞི་བ་བལྟས་ནས་སྲིད་རྩེའི་སས་བསྡུས་ཀྱི་ཉོན་མོངས་མངོན་གྱུར་བ་དེ་འདྲ་སྤང་རྒྱུ་ཡོང་རྒྱུ་ཆགས་ཡོང་གི་རེད་བ། རེད་བ། དེ་འདྲ་བཤད་རྒྱུ་ཡོད་ན་ཡི་གེ་སྲིད་རྩེ་ཁོ་ན་འཇིག་རྟེན་པའི་ས་གཞན་མེད་པའི་ཟེར་རྟགས་དེ་འབྲེལ་བ་མི་འདུག་བ་རེད་བ། འབྲེལ་བ་མི་འདུག་བ། ད་དུ་ཚང་མ་གི་སྡོམ་རྒྱག་དུས་ཙམ་པ་ནི་ཞི་རགས་རྣམ་ཅན་གྱི་ལམ་སྒོ་ནས་སྤོང་བ་ཡིན་ན། ས་གོང་འོག་ལ་ཞི་རགས་ལྟ་ཡ་དེ་མ་གཏོགས་ཨེ་ཡོད་མེད་ཡོད་རེད་བ། གཞུང་སྤྱི་ཡོངས་ཀྱི་མར་ཡོང་སྟངས་དེ་ན་དེ་མ་གཏོགས་ཧ་ལམ་ཡོད་མ་རེད། སྤོང་མི་ནུས་ཀྱང་ཨ་ནི། སྔར་བཤད་པའི་གང་ཟག་གི་བདག་མེད་རགས་པ་རྟོགས་པའི་ལམ་ལ་གོམས་པར་བྱས་པས་སྤོང་ནུས་སོ། སྔར་བཤད་པའི་གང་ཟག་གི་བདག་མེད་རགས་པ་རྟོགས་པའི་ལམ་གོམས་པར་བྱས་པ་ལ་བརྟེན་ནས་སྲིད་རྩེའི་སས་བསྡུས་ཀྱི་ཉོན་མོངས་མངོན་གྱུར་བ་དེ་སྤོང་ནུས་པར་ཐལ། འོ་དེ་རེད། ད་སྲིད་རྩེའི་སས་བསྡུས་ཀྱི་ཉོན་མོངས་མངོན་གྱུར་བ་དེ་སྤོང་ནུས་ན། ཨ་ནི་ཁོ་དེ་ག་རེ་ཟ། སྲིད་རྩེ་གོང་ན་ཨ་ནི་ས་གཞན་པ་ཅིག་ཡོད་ནས་དེ་ཡར་སྐྱེ་བ་ལེན་རྒྱུ་ཡོད་པ་ཅིག་དགོས་མ་རེད་པས་ཟེར་ན། མི་དགོས་ཟེར་དེ་ལས། དེ་དག་གིས་ནི་འགྲེལ་པ་དེ་ཁོ་ན་ཉིད་རྟོག་པ་དང་བྲལ་བའི་ཉོན་མོངས་ཀྱི་སྤོང་གཉེན་དུ་བཤད་པའི་ལམ་རྣམས་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་དང་འདྲ་བ་དང་ཕྱི་རོལ་པ་བཞིན་དུ་ཉོན་མོངས་ཐམས་ཅད་སྤོང་མི་ནུས་པར་གསུངས་པ་རྣམས་གསལ་བར་བསྟན་ནོ། ད་དེ་ཉིད་སྤྱོད་འཇུག་ལུགས་སུ་བསྟན་པ་ཟེར་རྒྱུ་རེད། འདུག་བ། ད་དེ་བཞག་བྱས་ན།